ད་ང་ཚོ་ཁ་སང་དེ་མཚམས་དེ་གཟིགས་ཤོག་ཨ། ཁ་སང་ང་ཚོའི་མཚམས་དེ་འདུག་ཤོག་གུ་དྲུག་པའི་ནང་དེ་འདུག་འོ་དེ་གཟིགས་ཤོག་ཨ། ད་དང་པོ་ང་ཚོ་འདི་ནས་མར་ཅིག་བསམ་བློ་གཏོང་ཡ་ཟེར་ན་ཡང་མི་འདུག་སྦྱོང་ཚན་གྱི་བཟོ་ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་བཤད་པ་ཡིན་ན་སྦྱོང་ཚན་ཟེར་ཡག་བཟོ་འདི་རེད་པ། ང་ཚོའི་དཔེ་ཆ་ནང་ལ་བྱས་ན་ནི་བསམ་བློ་གཏོང་ཡ་ཟེར་ལབ་ཀྱི་རེད། ད་དོ་དགོང་བསམ་བློ་གཏོང་ཡ་འདི་འདྲ་འདི་འདྲ་ཡིན་ད། བསམ་བློ་གཏོང་ཡ་འདི་འདྲ་འདི་འདྲ་ཡིན་ད་ཅེས་བཤད་ནས། བསམ་བློ་གཏོང་ཡ་ཞེས་ང་ཚོས་ཨ་ལས་ཨང་དང་པོ་ལ་ཡང་སོ་སོའི་ཚེ་འདིའི་ཨ་མ། འོ་དེ་ག་འདྲས་ཞིག་རེད་འོ་ཞེས་ནས་ཅིག་ཡར་སྒོམ་ཤེས་ཀྱི་འདུག་གས། སེམས་ནང་ལ་ཡར་དྲན་ཐུབ་ཀྱི་འདུག་གས་ཞེས་ནས་དང་ང་ཚོ་བསམ་བློ་འདི་གཏོང་ཤོག་ཞེས་ནས་ཨ་མ་ཅིག་སྒོམ་ཤོག་ཞེས་ནས་སྐད་ཆ་དེ་འདྲ་བ། ད་དང་པོ་ཕལ་ཆེར་ཁྱེད་རྣམ་པ་ཕར་ཕྱིན་རྗེས་ཕལ་ཆེར་སྒོམ་ཡོད་མདོག་ཁ་པོ་རེད། ཡར་གཟིམ་ཆུང་ནང་དེ་ཡར་འཛུལ་ཙོག་ཙོག་བྱས་བསྡད་རྗེས། མིག་བཙུམ་བྱས་ཞེ་པོ་སྒོམ་ཡོད་པའི་སྐད་ཆ་རེད་དེ། བསམ་བློ་ག་འདྲ་ཞིག་འཁོར་ཡོད་ན་མེད་ན་དེ་མི་ཤེས་ཏེ། ད་གཙོ་ཆེན་གཙོ་ཤོས་དེ་ང་ཚོ་ཐུགས་སུ་བུར་ད། ཨ་མ་དེ་ཡག་པོ་ཞིག་སྒོམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་མ་སྒོམ་ཟེར་དུས་ང་ཚོ་གཞན་དག་ག་གེ་བྱེད་ཡ་ཡོད་མ་རེད། ཨ་མ་སེམས་ཀྱི་ནང་ལ་ཡ་དྲན་ཡག་ཅིག་དང་ཨ་མའི་དབྱིབས་ཅིག་དེ། ཨ་མའི་གདོང་གི་རྣམ་འགྱུར་དེ་ག་འདྲ་ག་འདྲ་ཞིག་ཡོད་རེད། གོས་ལོག་གོན་སྟངས་དེ་ག་འདྲ་ག་འདྲ་ཞིག་ཡོད་རེད། ནམ་རྒྱུན་སྐད་ཆ་ཤོད་སྟངས་ག་འདྲ་ག་འདྲ་ཞིག་ཡོད་རེད། ལས་ཀ་བྱེད་སྟངས་ག་འདྲ་ག་འདྲ་ཞིག་ད་ང་ཚོ་རྒྱུས་ཡོད་རེ་ཆགས་བསྡད་རེད་བ། ཨ་མ་འདས་ཤིང་ནས་ལས་རྒྱུས་ཡོད་ཆགས་བསྡད་རེད། ཨ་མ་གྲོངས་ཚར་ནས་ལས་ང་ཚོ་ཨ་མ་མཉམ་དུ་ཤི་མྱོང་ཡོད་ཙང་རྒྱུས་ཡོད་ཀྱི་བཟོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ང་ཚོའི་སེམས་ནང་ལ་མར་གསལ་གསལ་ཏིང་ཏིང་ཅིག་དྲན་ཐུབ་པ་བྱེད་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། ད་དེ་དྲན་ཚར་ནས་ང་ཚོས་ག་རེ་བྱེད་ཡ་དེ་རེད་ཟེར་ན་ད་དུང་ཨ་མ་མར་དྲན། ཨ་ནི་དཔེ་ཆ་བཞག་ན་ཨ་མ་དགོངས་པ་རྫོགས་ཚར་མགྱོགས་སུ་འདྲ། ཨ་མ་ལུང་པ་འདི་ནས་ཁ་བྲལ་ཚར་མགྱོགས། ཨ་མ་ལ་རྒྱབ་ཚར་མགྱོགས་སུ་འདྲ་ཡིན་ན། ད་དང་ཨ་མ་ང་ཚོ་མར་བསམ་བློ་བཏང་བྱས་ཨ་མ་མར་དྲན་ཡིན་པའི་ཁ་ཐུག་ལ་དེ་དུས་མིག་ཆུ་དང་ངུས་བྱས་བསྡད་ཡ་དེ་མ་རེད། ད་ཨ་མའི་གཅིག་དབྱིབས་གཅིག་དེ་གཅིག་གདོང་གི་བཟོ་ལྟ་རེད། གཅིག་ཁ་རི་ངོ་གདོང་དེ་གི་གང་ག་མར་གསལ་གསལ་ཐིང་ཐིང་རེད། ཨ་ནི་ཡང་གསལ་པོ་ཞེ་པོ་དེ་འདྲ་ཡོང་གི་མི་འདུག་ན་ཨ་ལས་ཨ་མའི་པར་འདྲ་དང་ཨ་མའི་ཐོབ་ཐང་ལག་ཁྱེར་སུ་འདྲ་ཡོད་ན་དེ་འདྲའི་སྒང་ལ་ཡང་པར་དེ་འདྲའི་བལྟས་བྱས། ཨ་མའི་གདོང་འདི་ཚུལ་གཅིག་ང་ཚོས་མིག་བལྟས་བྱས་གཟིགས་ཡོང་མ་གདའ། སེམས་ནང་འདུག་བསམ་བཏང་བའི་ཁ་ཐུག་ལ་དེ་ཚོ་ཁྲ་ཁྱི་ཁྱི་ཅིག་ཡོང་གི་འདུག་ག་ད་དེ་གལ་ཆེ་ནང་གལ་ཆེ་རེད་ད། ད་འདི་ནས་འདི་ཨ་མ་ཚུལ་གཅིག་ཨ་མའི་བཟོ་ལྟ་འདི་གས་དང་ཨ་མའི་དབྱིབས་གཅིག་འདི་གས་གང་ག་སེམས་ནང་ལ་ཚུད། ཁྲ་ཁྱི་ཁྱི་ཅིག་ཚུལ་གཅིག་སླེབས་སོང་ན། ཨ་ནི་ཨ་མའི་བཀའ་དྲིན་བསམ་བཏང་དགོས་རེད། ཨ་ནི་སྔོན་ལ་ཡང་ཨ་མའི་བཟོ་ལྟ་འདི་ཡག་པོ་ཅིག་སེམས་ནང་ལ་ཚུར་ཤར་ཡག་གི་རིག་པ་འདི་བཤད། རིམ་པ་དང་པོ་དེ་དེ་རེད་ད། ང་ཚོ་ཞོགས་པ་ཡར་ལངས་ནས། ད་དེ་རིང་ཁ་སང་ང་ཚོ་འདིར་བྱེད་མཁན་ཡོད་ན་མེད་ན་འདི་མི་ཤེས་ཏེ། རྒྱ་ནག་ནང་དུ་ཁ་ཅིག་ལ་ཡང་ཞོགས་པ་ཡར་ལངས་ཙོག་ཙོག་བྱས་བསྡད་ཅིག་སྒོམ་རྒྱག་རེད་ཅིག་བཤད་བསྡད་ག་ཞིག་ཡོད་རེད་པ། ད་ང་ཚོ་ཡར་ལངས་མ་ཐག་ཨ་ལས་ཨ་མ་དེ་དྲན་མཁན་ནི་ཡག་པོ་བྱེད་ཡོད་ད། ནང་གི་ཨ་མ། ནང་གི་ཨ་མ་ཟེར་དུས་ད་ཡང་སོ་སོའི་བཟའ་ཟླ་དེ་ཟེར་གྱི་ཡོད་མ་རེད་ད། རོགས་པ་དེ་ཟེར་གྱི་ཡོད་མ་རེད་ད། དེ་དྲན་ནས་མ་དྲན་ནས་དེ་འདྲ་དེ་འདྲ་ཞིག་རེད། དེ་ཆོག་གི་དངོས་གནས་ཡིན་ད། དྲང་པོ་ཡིན། དེ་དེ་འདྲ་དེ་འདྲ་ཞིག་རེད་ད། གང་ལྟར་ཟ་རོགས་རེད། འཐུང་རོགས་རེད། བཀའ་དྲིན་གང་ཡོད་མ་རེད། སྔོན་མ་བཀའ་དྲིན་ཡོད་རྒྱུ་ཕར་བཞག་ན་ངས་མིག་གིས་མཐོང་མྱོང་ཡོད་མ་རེད། ཕིང་ཀྱོག་ཀྱོག་ཅིག་བཀའ་དྲིན་ཡོད་མ་རེད། དེ་དུག་དེ་རིང་ཁ་སང་མཐོང་ཀྱོག་རེད་མ་གཏོགས་ཅིག་གི་གལ་ཏེ་ཧ་ལས་ཡ་ཞིག་ད་རང་ཡོང་། ང་ཚོ་སྐྱེས་སྡོད་མཁན་གསོ་སྡོད་མཁན་གྱི་ཨ་མ་བྱོས་པ། འོ་དེ་མ་ཡག་པོ་ཅིག་དྲན། ཨ་ནི་ཨ་མའི་དབྱིབས་ཅིག་དེ་གས་ཅིག་གི་སེམས་ནང་ལ་ཚུད། གསལ་གསལ་ཐིང་ཐིང་རེ་ཞིག་དང་། ངེས་ངེས་ཏན་ཏན་རེ་ཚུར་ཤར་སོང་ནས་ཨ་ནི་ཨ་མའི་བཀའ་དྲིན་དེ་གས་བསམ་བློ་བཏང་དགོས་རེད། ཨ་མའི་བཀའ་དྲིན་དེ་གས་བསམ་བློ་བཏང་དེ་གལ་ཆེན་པོ་ཞེ་པོ་ཅིག་གདའ། ཨ་མས་ཆུང་ཆུང་སྒང་ལ་ཁོག་པ་ནང་ལ་ཉར་བ་ནས་ཅིག་ཁ་ཚིག་ཡི་གེ་བཏགས་ཡི་གེ་བཤད་སོང་ང་། ཟླ་ངོ་10་ཡི་བར་དུ་ལུས་ལ་བཟུང་ཟེར་སོང་ང་། ཟླ་བ་དགུ་དང་ཉི་མ་10་ཏག་ཏག་ཁོག་པ་ནང་ལ་ཉར་བྱས་དེ་འདྲས་ཀྱི་བཀའ་དྲིན་གྱི་ཐོག་ནས་ཅིག་བྱས། ཨ་ནི་མར་བཙའ་ཡོང་བའི་ཁ་ཐུག་ལ་ཡང་ཨ་མ་ལ་ན་ཚ་ག་ཚད་ག་ཚད་བཏང་ཡོད་མེད། ད་ཆུང་ཆུང་སྒང་ལ་ཡང་ཨ་མ་ལ་ཡང་སྡུག་པོ་ག་ཚད་ག་ཚད་བསྟན་ཡོད་མེད་དེ་གས་ཆ་ཚང་ཅིག་བྱས། འདི་ནས་སློབ་གྲྭ་བཏང་སྡོད་པའི་ཁ་ཐུག་ལ་ཡང་ཨ་མས་འགྲོ་སོང་ག་ཚོད་ག་ཚོད་བརྒྱབ་ཡོད་མེད། ཨ་མས་ཕ་གིའི་ཅིག་སློབ་གྲྭ་གི་དོན་དག་ལ་ཡང་། སློབ་སྦྱོང་གི་དོན་དག་ལ་ཡང་མི་ལ་ཞོ་ག་ཚོད་ག་ཚོད་བརྒྱབ་ཡོད་མེད། འགྲོ་ཕྱོགས་ག་འདྲ་ག་འདྲ་བཙལ་ཡོད་མེད། དེ་གའི་ཆ་ཚང་ཅིག་བསམ་བཏང་། ཨ་ནི་ཁྱིམ་ཚང་ཟིན་ཡོད་པའི་ཁ་ཐུག་དེ་ལས་དུས་དང་ཨ་མས་རྐང་ལག་ག་འདྲ་ག་འདྲ་བསྐུར་ཡོད་མེད། བཀའ་དྲིན་ག་འདྲ་ག་འདྲ་བསྐྱངས་ཡོད་མེད་དེ་གའི་ཆ་ཚང་ཅིག་བསམ་བློ་བཏང་བྱས། ཨ་ནི་ཨ་མའི་བཀའ་དྲིན་དེ་བསམ་བློ་བཏང་ཡ་དེ་ང་ཚོའི་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་རེད། ད་འདི་ནས་འདུག་བསམ་བློ་བཏང་དུས་དང་ཨ་མའི་བཀའ་དྲིན་དེ་ཅིག་བསམ་བློ་ཞིག་བཏང་བྱས། སེམས་ཀྱི་ནང་ལ་ཡང་ཅིག་གུ་ཀྱོག་ཅིག་ག་ལ་གང་འདྲ་ཞིག་འཐེན་ནས། ཅིག་སེམས་མར་མནན་མ་ཐུབ་པ་ལྟ་བུར་ཅིག་དང་ཅིག་ཡང་། ཕུལ་ཆེན་པོར་ཞེ་པོ་ཅིག་ཆགས་ནས་སེམས་ཡང་ཅིག་བ་ལོང་ཀོ་ལོང་རུ་ཞེ་པོ་ཆེན་པོར་ཞེ་པོ་ཅིག་ཤར་ཡོང་གི་འདུག་ན། ཨ་ནི་ཨ་མའི་ཅིག་ཨ་མ་ལ་དམིགས་ཏེ་ཡོད་ཀྱི་ཤ་ཚ་དང་ཨ་མའི་བཀའ་དྲིན་དྲན་ཏེ་ཡོད་ཀྱི་ད་ལྟ་ང་ཚོ་བསམ་ཚུལ་གཅིག་ཡོད་རེད་པ། ཡང་བསམ་ཚུལ་ཡང་ཤུགས་ཆེན་པོར་ཞིག་ཡང་སླེབས་བྱས། ཧ་ལམ་གཅིག་བྱས་ན་མིག་ཆུ་བཏང་དུས་ཡག་སོ་ད། གཟུགས་པོ་གཅིག་འབིགས་ཤ་སྐྱེ་གི་དུས་ཡག་སོ་ད་དེ་འདྲས་ཀྱི་གཅིག་ཡང་ཙོག་ཙོག་བྱས་སྡོད་མ་ཐུབ་པ་ལྟ་བུ་གུ་ཀྱོག་ཐེབས་དུས་ཡག་གི། དེ་འདྲས་ཀྱི་ཨ་མའི་བཀའ་དྲིན་དྲན་ཏེ་ཡོད་ཀྱི་བསམ་བློ་ཅིག་ཡོད་རེད་པ། དེ་འདྲས་ཨ་ནི་བསམ་བློ་དེ་སྒང་ལ་ཏོག་ཙམ་ཞིག་ཉར་བྱས་བསྡད་ཅིག་ཨ་མ་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་ས། དེ་འདྲས་ཞིག་ཉར་བྱས་ཨ་ནི་ཨ་མའི་གདོང་དེ་ཚུར་ཅིག་ཁྲ་ལྷང་ལྷང་ཅིག་མིག་གི་མདུན་དེ་ཚུར་ཅིག་ལྷང་ལྷང་ཅིག་ཚུར་འཁོར་གྱི་འདུག་གས་ལྟ་ཡག་གི། འོ་ད་དེ་བསམ་སྟངས་དང་གཅིག་དེ་རེད། དེ་ནས་དེའི་སྒང་ལ་ཏོག་ཙམ་ཞིག་བསྡད་བྱས། དེ་ནས་དེ་ཨོ་ཙམ་ཡོང་གི་འདུག་ན་ཨ་ནི་དེ་ཨ་མའི་ཅིག་ཨ་མ་ལ་དམིགས་ཏེ་འཇོག་གི་ཤ་ཚ་དང་། ཨ་མའི་བཀའ་དྲིན་དྲན་པའི་བསམ་བློའི་ཆུ་ཚད་དང་བསམ་བློའི་ཡ། ཤུགས་ཚད་ཀྱི་རྩིས་གཞི་དེ་པ་ཝའི་སྒང་ལ་ཕར་ཅིག་སྤོས་བྱས་ཡོང་གི་འདུག་གས་བལྟ་དགོས་རེད། པ་ཝའི་སྒང་ལ་ཕར་ཅིག་སྤོས་བྱས། ད་པ་ཝས་ངའི་དོན་དག་ལ་དཀའ་ལས་ག་ཚད་ག་ཚད་རྒྱབ་ཤོག་མ་རེད། བཀའ་དྲིན་ག་འདྲས་ག་འདྲས་རེད། དཔེར་ན་ང་ལས་ཀ་བྱེད་བསྡད་པའི་ཁ་ཐུག་ལ་པ་ཝས་དཀའ་ལས་ག་ཚད་ག་ཚད། ལས་ཁུངས་ཁ་ཐུག་ལ་དཔེ་དཀའ་ལས་ག་ཚོད་ག་ཚོད་བརྒྱབ་སོང་། ད་ཡང་ང་ལས་ཁུངས་རག་ཚར་ནས་ཡར་ཙམ་མར་ཙམ་འགྲོ་བསྡད་པ་དང་ཕར་ཙམ་ཕར་ཙམ་འགྱུར་བསྡད་པའི་ཁ་ཐུག་ལ། དཔེ་དཀའ་ལས་ག་ཚོད་ག་ཚོད་བརྒྱབ་སོང་བསམ་འདི་བྱས་འདི་དང་། ཨ་ནི་དོན་རྐྱེན་ཨ་མ་ལ་དམིགས་ཏེ་འཇོག་གི་ཤ་ཚ་དང་ཨ་མ་ལ་དམིགས་ནས། དགའ་སྣང་དང་བརྩེ་དུང་གི་ཚོད་རྩེ་གཅིག་པ་ཕ་ལ་སྐྱིད་ཀྱི་འདུག་མི་འདུག་བསམ་བློ་བཏང་བྱས། ཡང་པ་ཕའི་སྒང་ལ་བསམ་བློ་དེ་སྦྱང་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་ནས་གང་ཚང་ཅིག་ནས་ཨ་ནི་ཅིག་པ་ཕའི་གདོང་དེ་ཅིག་ཁྲ་ཁྱི་ཁྱི་ཤར་བྱས། དངོས་གནས་ཅིག་པ་ཕ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡང་སང་ངའི་པ་ཕ་འདི། དུད་ཚང་གཞན་དག་གི་པ་ཕ་དེ་རྩ་བ་ཉིད་ནས་འགྲིག་གི་མེད། ངའི་པ་ཕ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ང་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ། ཨ་ནི་མར་བསམ་བློ་བཏང་དོན་དུ་དཔེ་ཨར་མ་བདེན་པ་ལྟ་བུ་ཞིག་དཔེ་ངུ་ཤོར་ནས། ཅིག་ཨར་མ་བདེན་པ་ལྟ་བུ་ཞིག་ཕར་ཅིག་ཤོར་ཡིན་པ་ཁུ་ཐུག་ལེན་འདོད་དོ། ཨ་ནི་པ་ཕ་ལ་དམིགས་ཏེ་འཇོག་གི་ཤ་ཚ་བརྩེ་དུང་དེ་དེ་འདྲས་ཀྱི་རྩིས་གཞི་དེ། ཨ་ཅག་རེད་ཅི་ཅོག་རེད་དེ་འདྲས་ག་ལ་ཕར་ཡོང་གི་འདུག་ག་ཅིག་ལྟོས་དང་། ཨ་ཅག་དང་ཅི་ཅོག་དང་ཨ་ནེ་དང་ཨ་ཞང་དང་སོམ་པ་དང་། དེ་འདྲས་ག་ལ་ཕར་ཁ་ཅིག་སྤོས་བྱས། ཁོ་ཚོའི་བཀའ་དྲིན་དྲན་པའི་དྲན་པ་དེ་ཅིག་ཡོང་གི་འདུག་ག་ལྟ་ཡ་ཅིག་དེ་རེད་བ། ད་པ་ཕའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ན་ཨ་ཅག་ཅི་ཅོག་སྒང་ལ་ཡོང་གི་འདུག་ག་ལྟ་ཡ་དེ་གལ་ཆེ་ནང་གལ་ཆེན་རེད། དེ་གས་ང་ཚོ་སྒོ་རའི་ནང་གི་སེམས་ཅན་དེ་གས་ལ་བསམ་བློ་བཏང་བྱས་ཡང་བཀའ་དྲིན་གྱི་ཚུལ་དེ་བསམ་གཅིག་བཏང་། དེ་ནས་ཨ་ཅག་ཅི་ཅོག་སྒང་ལ་སྤུས་དག་པོ་ཞེ་པོ་ཅིག་ཡོང་གི་འདུག་ན། ཨ་ནི་ང་ཚོ་རྒྱུས་ཡོད་པའི་ཅིག་མི་དེ་གས་སྒང་ལ་ཕར་ལུང་པའི་ནང་གི་མི་དེ་གས་ལ་ཕར། བསམ་བློ་གཅིག་བཏང་ང་ལ་བཀའ་དྲིན་ཆེན་པོ་ག་འདྲ་ག་འདྲ་རེད་བསམ་བསམ། བསམ་བློ་གཅིག་བཏང་། དེ་ནས་ལུང་པའི་ནང་གི་མི་དེ་གས་ལ་ཕར་བསམ་བློ་བཏང་ནས་བཀའ་དྲིན་ཆེན་པོ་དྲན་བསྡད་ཡག་གི་བསམ་ཚུལ་དེ། ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ན། ཨ་ནི་ང་ཚོ་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ས་དེ་ག་ལ་ཕར་བསམ་བཏང་བྱས་འགྲོ་དགོས་རེད་ད། ད་ལྟ་ང་རང་ཚོ་ཚེ་འདིའི་ཨ་མ་ལ་ཤ་ཚ་དང་བརྩེ་དུང་དང་སེམས་ནང་གི་དགའ་སྣང་དེ་གཅིག་ཡོད་རེད་བ། འོ་དེའི་སེམས་ནང་གི་དགའ་སྣང་དང་སེམས་ནང་གི་ཤ་ཚ་བའི་ཤ་ཚའི་ཚོད་རྩེ་གཅིག་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ངོ་ཤེས་ནའི་འདྲ་ངོ་མ་ཤེས་ནའི་འདྲ་དེ་རིང་ཡར་འགྲོ་མཁན་ཡིན་ནའི་འདྲ། མར་འགྲོ་མཁན་ཡིན་ནའི་འདྲ་རྒྱུས་ཡོད་ནའི་འདྲ་རྒྱུས་མེད་ནའི་འདྲ། སེམས་ཅན་ཐམས་ཅད་དང་མི་ཐམས་ཅད་ལ་ལ་ཡིན་ཡ། ངའི་ཨ་མའི་ཤ་ཚའི་ཚོད་རྩེ་གཅིག་དང་། ཨ་མའི་བརྩེ་དུང་ཨ་མ་ལ་དམིགས་པའི་དགའ་བའི་དགའ་སྣང་། དེ་ཚོད་ཅིག་གི་ཚོད་རྩེ་གཅིག་སེམས་ཅན་གཞན་དག་ཚེ་འདི་ངའི་ཨ་མ་བྱེད་མྱོང་མེད་དེ་ཅོག་གི། སེམས་ཅན་གཞན་དག་ལས་དེ་ག་ཚོད་ཞིག་ཡོང་གི་འདུག་ན། ད་ཡག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དཔེ་ཡག་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་འདི་ག་ཚོད་ཅིག་ལེན་ཡོང་གི་འདུག་ན་ཨ་ནི་ང་ཚོ། རྒྱུ་འབྲས་མན་ངག་བདུན་གྱི་ནང་ནས། དང་པོ་དང་པོ་མར་ཤེས་ཀྱི་རྟོགས་པ་སྐྱེས་པ་ཟེར་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་ད། མར་ཤེས་ཀྱི་རྟོགས་པ་སྐྱེས་ཟེར་ལབ་ཡོང་དུས་དང་། སེམས་ཅན་ཐམས་ཅད་ལ་གང་ག་ངའི་ཨ་མ་རེད་བསམ་བསམ་གྱི་བསམ་སྟངས་ཤིག་སྡོད་ཡ་དེ་མ་རེད། ཚེ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ན་ང་ལ་ཨ་མ་གཅིག་མ་གཏོགས་ཨ་མ་མང་པོ་ཡོད་མ་རེད། ཨ་མ་གཅིག་རང་རེད། ཚེ་འདི་ལྟ་བུ་ཆ་མཚོན་ན། ད་སྐྱེ་བ་སྔ་མ་སྔ་མའི་སྔ་མ་སྔ་མའི་སྔ་མ་ཞིག་འདུག་སེ་ཡང་དེ་ཉིད་ཡིན་ན་ཨ་མ་མང་པོ་ཞིག་ཆགས་ཡོང་གི་རེད་པ། ཚེ་འདི་ལྟ་བུ་ལ་ཆ་མཚོན་པ་ན་ཨ་མ་གཅིག་རང་རེད་མ་གཏོགས་ཡོད་མ་རེད་ད། ད་ང་ཚོས་ཚེ་འདིའི་ཨ་མ་ལ་དགའ་བའི་དགའ་སྣང་དང་། ཚེ་འདིའི་ཨ་མ་ལ་ཤ་ཚ་བའི་ཤ་ཚའི་བརྩེ་དུང་གི་ཚོད་ཆེ་ཆུང་དེ་ག་ཚོད་ཅིག་སེམས་ཅན་ཐམས་ཅད་ལ་ཡང་དེ་ག་ཚོད་ཞིག་ཡོང་གི་འདུག་ན། ཨ་ནི་ང་ཚོའི་བསམ་བློ་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་དང་པོའི་ས་བོན། བྱང་ཆུབ་ཀྱི་སེམས་ཀྱི་དང་པོའི་གཞི་མར་འདི། མར་ཤེས་པ་ཟེར་རྟོགས་པ་འདི་ལ་ཡོང་གི་རེད་ད། ད་འདི་ག་ལ་གང་འཚམ་གྱི་བཟོ་ལྟ་ཆགས་དོན། ཡག་པོ་ཞེ་དྲག་ཆགས་དོན། ད་ང་ཚོ་ཆོས་ཀྱི་ཐོག་ནས་བརྩིས་སོང་ན་རྟོགས་པ་རྙེད་པ་རེད། ཁོ་ཆུ་ཚད་དེ་མ་སོང་ན་ནི་རིམ་པ་རེ་གཅིག་གཅིག་ལ་ཡ། འཛེག་ཐུབ་པ་རེད། རིམ་པ་གཅིག་ལ་ཡ་སླེབས་ཐུབ་ཀྱི་ཡོད་རེད་ད། ད་འདི་ཡོང་བར་བྱེད་པ་ལ་ཨ་ནི་ཨང་དང་པོ་ལ་ཡ། སེམས་ཅན་ཐམས་ཅད་ལོ་གང་ག་ལ་ཡ། ཚེ་འདིའི་ཨ་མ་ནང་བཞིན་གྱི་བཀའ་དྲིན་ཆེན་པོ་གཅིག་དང་། ཚེ་འདིའི་ཨ་མ་ལ་ཡང་ཇི་ལྟར་ཤ་ཚ་བའི་ཤ་ཚའི་བརྩེ་དུང་གི་ཚོད་གཅིག་སེམས་ཅན་ཐམས་ཅད་ལ་ཡོང་གི་འདུག་ན་ཨ་ནི་མར་ཤེས་ཀྱི་རྟོགས་པ་སྐྱེས་པ་རེད་ཟེར་ལབ་པ་ལ་ཡང་། ཨ་ལས་སྔོན་ལ་ཡང་། ཚེ་འདིའི་ཨ་མ་ལ་ང་ཚོས་བསམ་བློ་བཏང་དགོས་འདུག་ག་ཚེ་འདིའི་ཨ་མ་ལ་བཀའ་དྲིན་ཇི་ལྟར་ཆེ་བའི་ཆེ་ལུགས་སྐོར་དེ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་གཅིག་ལ་ཡང་། དེའི་ཆེ་ཆུང་གི་ཚོད་རྩེ་གཅིག་སེམས་ཅན་ཐམས་ཅད་ལ་ཕར་ཡོང་གི་རེད་ཟེར་ལབ་ཡོང་དུས་ད་འདི་རྩ་བ་ཉིད་ནས་ཡོང་བསྡད་ཤོར་མ་རེད། དཔེར་ན་ང་ཚོ་ད་ལྟའི་གནས་སྐབས་སུ་ཕྱིན་ནས་ད་ལྟ་ང་ཚོ་ཆོས་གོ་རྟོགས་མེད་དུ་འགྱོ། ཉམས་མྱོང་མེད་དུ་འགྱོ། ཆོས་ཀྱི་འགྲོ་སྟངས་རྩ་བ་ཉིད་ནས་མེད་དུ་འགྱོ་གི་མི་གཅིག་གི་ངོས་ནས་ཆ་མཚོན་པ་ཡིན་ན། སེམས་ཅན་ཐམས་ཅད་ལ་ཡང་། ཚེ་འདིའི་ཨ་མ་ནང་བཞིན་གྱི་རྟོགས་པ་དང་ཚེ་འདིའི་ཨ་མ་ནང་བཞིན་གྱི་བརྩེ་དུང་སླེབས་རྒྱུ་ཕར་བཞག་བྱས། ད་ལྟ་ང་ཚོས་ཚེ་འདིའི་ང་ཚོ་གསོས་དེ་ཉིད། ཆུང་བར་ཀུན་ནས་ཡང་གསོས་དེ་ཉིད་ཀྱི་ཨ་མ་དེ་ལ་ལས། ང་ཚོས་དེ་ཙམ་གྱི་མཐོང་སྐལ་ཡོང་། ད་མདོར་བསྡུས་ནས་བཤད་སོང་ང་ཚོས་ཤེས་ཀྱི་ཡོད་མ་རེད། ཨ་མ་རྩ་ཆེ་ཆུང་ག་གི་ཚོད་ཅིག་ཡིན་མིན་དང་། ཨ་མ་བཀའ་དྲིན་ཆེན་པོ་ག་གི་ཚོད་ཅིག་ཡིན་མིན་ང་ཚོས་རྩ་བ་ཉིད་ནས་ཤེས་མྱོང་ཁུར་ཡོད་མ་རེད་ལ། ང་ཚོས་དེའི་སྐོར་གྱི་སྐད་ཆ་དེ་ཕལ་ཆེར་ད་རེས་ང་ཚོ་གོ་བ་དང་པོ་འདྲ་བ་རེད། ང་ཚོའི་མི་ཚེའི་ནང་ལ་ཡང་། ང་ཚོ་ཚེ་འདི་གསོས་དེ་ཉིད་ཀྱི་ཨ་མ་དང་ཚེ་འདི་གསོས་དེ་ཉིད་ཀྱི་པ་ཕ་དེ་གཉིས། ཕ་མ་གཉིས་པོ་དེ་གཉིས་བཀའ་དྲིན་ག་འདྲས་ཟེར་ཆེ་ཆུང་ག་འདྲས་ཡིན་མིན་སྐོར་གྱི་སྐད་ཆ་ད་རིང་ང་ཚོ་དེ། ཉི་མ་དྲུག་པོ་བདུན་པོ་འདི་ནང་ལ་ཡང་གོ་བ་རེད་མ་གཏོགས་གཅིག་གི། ནམ་རྒྱུན་དུས་རྒྱུན་དུ་ང་ཚོས་དེ་འདྲའི་སྐོར་ལ་སྐད་ཆ་ཁོ་རྩ་བ་ཉིད་ནས་བསམ་བློ་ཁོ་བཏང་གི་ཡོད་མ་རེད། སྤུ་གུ་ངོས་ནས་ཆ་མཚོན་པ་ཡིན་ན། སྤུ་གུའི་དོན་དག་ལ་ཡང་ཕ་མས་དཀའ་ལས་རྒྱག་ཡག་དེ་ཁོ་འོས་ཤིང་དག་པར་རྒྱག་འོས་པ་རེད། ཁོ་འཛམ་བུ་གླིང་གི་ལུགས་སྲོལ་རེད། འཇིག་རྟེན་ལུགས་སྲོལ་ད་ག་རང་རེད་བསམ་བསམ་ཅིག་མ་གཏོགས་གཅིག་གི། དེ་བཀའ་དྲིན་རེད་བསམ་བསམ་གྱི་བསམ་བློ་གཏོང་མཁན་དེ་སྤྱིར་བཏང་ཉུང་ཉུང་ཆགས་བསྡད་ཀྱི་རེད་པ། ཁོ་ཡིན་དགོས་བྱུང་བསམ་བསམ་ཞིག་དང་། ཡིན་ཤག་ཤག་ཅིག་གི་ཐོག་ནས། བསམ་བློ་དེ་བཏང་སྡོད་ཡག་ཅིག་མ་གཏོགས་གཅིག་གི། ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་གྱི་བསམ་བློ་ཉུང་ཉུང་ཆགས་བསྡད་ཀྱི་རེད། དེ་སོང་ད་ང་ཚོས་ཨ་ལས་ཨང་དང་པོ་ལ་ཡིན་ཡང་། ཚེ་འདིའི་ཨ་མ་དེ་བཀའ་དྲིན་ཇི་ལྟར་ཆེ་བའི་ཆེ་ལུགས་དེ། ང་ཚོས་བསམ་བློ་ཞིག་བཏང་དགོས་ཡོད་ད། ད་བྱས་ན་འདིར་ལྟོས་ཤོག་ཨ། ང་ཚོ་ཤོག་གུ་དྲུག་པའི་ནང་དེ་ཡོད་ད། དེ་གཟིགས་ཤོག་ཨ། ད་ཁ་སང་པ་ཕ་ཨ་མ་ཁོ་རང་གཉིས་ཀྱི་ཤ་འདྲེས་རུས་འདྲེས་ནས་བྱས་ད་ཤ་ཐང་ཐང་བཤད་ནས། སྒྲུབ་ཤེས་མགྱོགས་ཀྱི་རྒྱུ་ནོར་ཡོངས་རྫོགས་ལ་གང་ག་ང་ཚོ་ལ་གཏད་ཀྱི་རེད་ཞེས་བྱས། ཁ་སང་དེ་ལབ་སོང་ཨ། ཨ་ནི་པཱ་ལགས་ཨ་མ་ལགས་ཁོ་རང་གཉིས་ཀྱིས་བསགས་ཤོག་གི་དཔེ་སྡིག་པ་དང་བཅས་པ་གང་ག་བྲིས་ནས་དཀའ་ལས་ཀྱང་མི་ཚེ་བྲིས་ནས་བསགས་ཤོག་གི་རྒྱུ་ནོར་དེ་གས་གང་ག་མཇུག་གུ་དེ་ང་ཚོར་སྤྲད། སྤྲད་པ་ཙམ་དུ་མ་ཟད་པར་སེམས་ན་རྩ་བ་ཉིད་ནས་མེད་པ་བྱས། སེམས་ན་མེད་རྒྱུ་ཕར་བཞག་ནས་ང་ཚོ་ལ་རྒྱུ་ཅི་ལ་དེ་གས་སྤྲད་ཡིན་པའི་ཁ་ཐུག་ལ་ཡང་། ཕ་མ་ཁོ་རང་གཉིས་ཞེ་པོ་ཅིག་དགའ་བསྡད་ཀྱི་ཡོད་རེད། ད་དེ་རིང་ལས་ཀ་ཡག་པོ་ཞེ་པོ་ཅིག་བྱུང་ཐུབ་སོང་ཤག་སྤུ་གུ་མི་ཚེའི་འགྲོ་སྟངས་དེ་གས་གང་ང་ཚོས་དཔེ་བཟོ་ལྟ་བཟོ་ཐུབ་སོང་ཤག་ནས། ཞེ་པོ་ཅིག་གིས་གཅིག་དགའ་ཚོར་བྱེད་ཡ་ད། ཞེ་པོ་ཅིག་གི་སེམས་ནང་ལ་ཡང་སྐྱིད་སྣང་རེ་བྱས་བྱས། བདེ་སྣང་རེ་ཅིག་ཤར་བྱས་སྡོད་ཡ་ཅིག་ཡོང་གི་ཡོད་རེད་བ། ད་འདི་ག་འདྲ་རེད་ཟེར་གྱི་འདུག་འདི་དེ་འདྲ་རེད་གསུངས་པ་ད། བསྒྲུབས་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར་བྱས། ད་ལྟ་རིགས་དྲུག་བར་དོའི་གནས་གང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུ་ཡིས་ཤེས། ད་དེ་དངོས་གནས་རང་ཆགས་བསྡད་ཀྱི་རེད་བ། བསྒྲུབས་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་ཞེས། ཕ་མ་ཁོ་རང་གིས་ཅིག་མི་ཚེ་འདི་ལ་སྐྱེས་ནས། ད་ཅིག་ཕྲག་དོག་རེད། སེར་སྣ་རེད། ང་རྒྱལ་རེད། ཅིག་འདོད་ཆགས་རེད། དེ་འདྲ་གི་ཐོག་ནས་བསགས་ཤོག་གི་ནོར་རྫས་དེ་གས་གང་ག་ང་ཚོ་བུ་ཕྲུག་དེ་གས་ལ་ཚུར་བཞག་ཤོག་རེད། བསྒྲུབས་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་ཞེས། བདག་ཅག་སྤུ་གུ་རྒན་གཞོན་དེ་གས་ལ་བཞག་ཤོག་རེད། ད་ནོར་རྫས་འདི་སྡིག་པ་རྩ་བ་ཉིད་ནས་བསགས་མ་དགོས་པ་ཅིག་དང་ལས་སླ་མོ་ཅིག་གི་ཐོག་ནས་ཕ་མ་ཁོ་རང་གི་ལག་པའི་ནང་རག་བསྡད་རྒྱུ་ཞིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ང་ཚོ་ཁྱིམ་ཚང་ནང་ལ་ཡོད་བསྡད་རྒྱུ་གི་ཕ་མས་བཞག་ཤོག་གི་རྒྱུ་ཅ་ལག་ཅིག་བལྟས་ཚེ་ཡོད་པ་འདི་གནམ་ནས་མར་ཆར་པ་བཏང་པ་ནང་བཞིན་བྱས་ནས་ཐོབ་ཐོབ་ཐོབ་བྱས་ནས་མར་ཟག་རྒྱུ་རྩ་བ་ཉིད་ནས་མ་རེད་པ། པ་ཕ་ཨ་མས་དེའི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ཤོག་རེད། དཀའ་ལས་བརྒྱབ་པའི་བརྒྱུད་རིམ་གྱི་ནང་ལ་མར་བལྟས་ཡོང་དུས། སྡིག་པ་རྩ་བ་ཉིད་ནས་བསགས་མ་དགོས། མི་སུ་གཅིག་ལ་ཁ་ཏོན་བསགས་མ་དགོས་པ། མི་སུ་གཅིག་ལ་ཕ་གིའི་སྡིག་པ་བསགས་མ་དགོས་པ་ཅིག་གི་ཐོག་ནས། ལས་སླ་པོ་ཅིག་གི་ཐོག་ནས། རྩོད་མེད་ཅིག་གི་ཐོག་ནས། ཅིག་རག་སྡོད་ཡ། འབད་མེད་ལྷུན་གྲུབ་ཀྱི་ཐོག་ནས་རག་སྡོད་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་རེད་པ། ད་མང་པོ་ཅིག་ལ་བསྙད་བཀུར། མང་པོ་ཅིག་ལ་བརྡབ་གསིག་བཏང་། མང་པོ་ཅིག་ལ་མ་བདེ་བ་བཟོས། དེ་འདྲའི་གི་ཐོག་ནས་ད་མདོར་བསྡུས་ནས་བཤད་སོང་ན། ཕ་མས་སྒྲུབ་ཤེས་འཇོག་གི་རྒྱུ་ནོར་འདི། མདོར་བསྡུས་ནས་བཤད་སོང་ན་ཕ་མ་རང་ཉིད་ཀྱི་མི་ཚེ་འདིའི་རིང་ལ་བསགས་ཤོག་གི་སྡིག་པའི་ཆེ་ཆུང་གི་ཚོད་ཟེར་ཞིག་འོ་དེ་གི་རྩིས་བཞག་རེད། ད་དེ་འདྲའི་གི་རྩིས་གཞི་དེ་ང་ཚོ་སྤུ་གུ་ལ་ཚུར་སྤྲད་པ་རེད། སྤུ་གུའི་ཆེད་དུ་བསགས་ཤོག་གི་སྡིག་པ་དེ་ཕ་མ་ཁོ་རང་ཁུར་བྱས་འགྲོ་རྒྱུ་རེད། ད་དེ་ཐབས་ཤེས་ག་གེ་མེད་པ་ཆགས་སོང་བ་རེད། བསྒྲུབས་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་ཟེར་གྱི་འདུག་ག་བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར་བྱས། ད་ནོར་རྫས་དེ་གས་བསགས་ཡིན་པའི་ཁ་ཐུག་ལ་ཡང་ཕ་མས་སྡིག་པ་ཞེ་པོ་ཅིག་བསགས་ཤོག་རེད། དེའི་ཁ་ཐུག་ལ་མི་དང་དཔེ་རྒྱ་འདྲེ་རྒྱབ་ཤོག་རེད། སྐབས་རེ་སྐབས་རེ་དངོས་གནས་དཔེ་ང་ཚོས་དཔེ་གདོང་ནག་པོ་བལྟས་རེས་བརྒྱབ་ནས་སྡུག་རུས་ཉེས་ཚད་ལབ་རེས་བརྒྱབ་ནས་སྐྱག་པ་ཤ་སྟག་བལྟས་རེས་བརྒྱབ་བྱས་དེ་འདྲའི་གི་ཐོག་ནས་ང་ཚོས་བསགས་ཤོག་རེད། ཨ་ནི་སེམས་ཅན་མང་པོ་ཅིག་ལ་བརྡབ་གསིག་བཏང་དེ་གས་མི་མང་པོ་ཅིག་ལ་མགོ་སྐོར་བཏང་ཤོག་ཁ་བསླུས་བརྒྱབ་ཤོག་གཡོ་སྒྱུ་འཁྲབ་ཤོག་རེད། དེ་འདྲས་ཀྱི་གཅིག་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གི་ཐོག་ནས་བསགས་ཤོག་གི་ནོར་རྫས་དེ་གས་ཆགས་སོང་ང་། ཨ་ནི་མི་ཚེ་འདི་ལ་སྐྱེས་ནས་བསགས་ཤོག་གི་ནོར་རྫས་དེ་གས་གང་ག་ཕ་མ་རང་ཉིད་ཕ་གིར་འགྲོ་བསྡད་པའི་ཁ་ཐུག་དེ་ནོར་རྫས་དེ་གས་ཁྱེར་ཡ་ཡོད་མ་རེད། ནོར་རྫས་དེ་གས་སུ་ལ་ད་དེ་གས་སུ་དེ་སྤུ་གུ་དེ་སྤྲད་ཤོག་གི་ཡོད་རེད། ད་ཕ་མ་རང་ཉིད་སྐྱེ་བ་རྗེས་མ་ལ་མར་འགྲོ་བསྡད་པའི་ཁ་ཐུག་ལ་ཁྱེར་ཡ་ཡོད་པ་གཅིག་རང་ཡོད་དེ་འགྱོ་དེ་ག་རེ་རེད་ཟེར་ན། ནོར་རྫས་དེ་གས་ཀྱི་ཆེད་དུ་བསགས་ཤོག་གི་སྡིག་པ་དེ་ཁྱེར་བྱས། ད་སྐྱེ་བ་རྗེས་མར་འགྲོ་རྒྱུ་རེད། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར་བྱས། ད་ལྟ་རིགས་དྲུག་བར་དོའི་གནས་གང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུ་ཡིས་ཤེས། ད་དེ་དངོས་གནས་ད། ང་རང་ཚོ་པ་ཕ་མེད་པ་བྱེད་མཁན་བྱུང་བ་རེད། ཨ་མ་མེད་པ་བྱེད་མཁན་བྱུང་བ་རེད། ཨ་ཅག་མེད་པ་བྱེད་མཁན་བྱུང་བ་རེད། ཅོ་ཅོ་མེད་པ་བྱེད་མཁན་བྱུང་དུ་བྱུང་བ་རེད་བ། ད་ང་ཚོ་པ་ཕ་ཨ་མ་མེད་པ་བྱས་བསྡད་པའི་ཁ་ཐུག་ལ་ཡང་དོ་བ་རྩིས་རེ་ཅིག་བཞག་འདི་རེ་ཅིག་གི་སྟེང་ནས། ཅིག་སྐྱེ་རྟགས་རེ་ཅིག་བཞག་ཨ་ནི་སྐྱེ་རྟགས་བཞག་བྱས། ཨ་ནི་སྐྱེ་རྟགས་འདི་ཕ་གི་ལུང་བསྟན་མཁན་དེས། སྐྱེ་རྟགས་གཅིག་གཅིག་བཞག་ན་གཅིག་གཅིག་ལ་སྐྱེ་བ། གཅིག་གཅིག་བཞག་ན་གཅིག་གཅིག་ལ་སྐྱེ་བ་བྱས་བྱས། དེ་འདྲ་ཞིག་ལབ་ཤོད་དུས། ད་ང་ཚོས་དེ་ཙམ་གཅིག་ལ་ཡིད་ཆེས་བྱས་བྱས། ཨ་ནི་ད་ལྟ་བློ་བདེ་པོ་གཅིག་གི་སྟེང་ནས་བསྡད་ཤོད་རེད་མ་གཏོགས་གཅིག་གི། དངོས་གནས་རང་། ཁྱེད་རང་གི་པཱ་ལགས་གཤགས་མཁན་དེ་ད་ལྟ་ག་པར་སྐྱེས་བསྡད་ཡོད་རེད། ཁྱེད་རང་གི་ཨ་མ་ལགས་གཤགས་མཁན་དེ་ད་ལྟ་དམྱལ་བ་ལ་སྐྱེས་བསྡད་ཡོད་རེད། ཡི་དྭགས་ལ་སྐྱེས་བསྡད་ཡོད་རེད། དུད་འགྲོ་ལ་སྐྱེས་བསྡད་ཡོད་རེད། ག་པར་སྐྱེས་བསྡད་ཡོད་རེད། ང་ཚོ་སྐད་ཆ་དྲིས་མཁན་ཡིན་ན། ད་ང་ཚོ་སུ་གཅིག་གིས་ལན་རྒྱག་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ད་དུང་ཁོ་རང་རྣམ་པ་དུས་ཚོད་བར་དུ་ལ་ཡང་སྡིག་པ་ཞེ་པོ་ཅིག་བསགས་སོང་བ། ཧ་ལས་པའི་སྡིག་པ་ཚབས་ཆེན་པོ་བསགས་སོང་བ། ད་ཁོ་རང་གཉིས་ཀྱིས་སྡིག་པ་བསགས་ཤོག་དེ་མ་འོངས་པ་ལ་མར་ཁོ་རང་གཉིས་ཕར་གཅིག་གྲོངས་བྱས། སྐྱེ་བ་ཕྱི་མའི་ཉིན་མོ་ཟེར་འཇིག་རྟེན་ཕྱི་མ་ཟེར། དེ་འདྲས་ཀྱི་ཉིན་མོ་དེ་ཤར་ཡོང་པའི་ཁ་ཐུག་དེ། སྡིག་པ་དེ་གས་དེ་ཆབས་གཅིག་ལ་ཡང་བསགས་ཤོག་གི་རྒྱུ་ནོར་དེ་གས་ཁྱེར་བྱས། ཨ་ནི་མར་མར་སླེབས་དུས་དེ་ཐོག་ཅིག་ཨ་ཁུ་གཤིན་ཤུལ་གྱི་རེད། དེ་འདྲས་ཀྱི་སྐུ་མདུན་ལ་ཡང་། རྒྱུ་ནོར་དེ་གས་ཀྱི་ཅིག་ལྟག་སྒོ་རུ་གྱུར་རྩིག་དམར་ལ་བཅག་བྱས། ཅིག་བྱེད་ཡ་ཡོད་ན་དེ་འགྲིག་གི་ཡོད་རེད་དེ། རྒྱུ་ནོར་ཕིང་ཀྱོག་ཀྱོག་ཅིག་ཁྱེར་ཡ་མེད་པ། རྒྱུ་ནོར་ཕར་བཞག་ནས་ད་ལྟ་སོ་སོ་ལ་དག་དེ་ཀྱོག་གི་ལུས་པོ་དེ། རྩ་བ་ཉིད་ནས་ཁྱེར་ཡ་མེད་པ། ལུས་པོ་དེ། ཡང་མེད་ན་བྱ་གཏོར་བྱེད་ཀྱི་རེད། ཡང་མེད་ན་ཆུ་ལ་བཤམས་ཤོག་གི་རེད། ཡང་མེད་ན་མེ་སྲེག་བཏང་ཤོག་གི་རེད། ཡང་མེད་ན་ས་བའི་བཏང་ཤོག་ཁྱེར་ཡ་མེད་པ། ད་ཁྱེར་ཡ་ཡོད་དུས་འགྱོ་དུས་ག་རེ་འདུག་ཟེར་ན་སྡིག་པ་དེ་ཆགས་སོང་ང་། ད་པ་ཕ་ཨ་མ་གཉིས་དུས་ཚོད་བར་དུ་ལ་ཡང་སྡིག་པ་རྩ་བ་ཉིད་ནས་བསགས་ཤིག་མེད་པ་བྱས། ཡང་ན་སྡིག་པ་བསགས་ཤིག་ཡོད་ན་ཡང་ད་ལྟ་ནང་བཞིན་བཤད་ནས། བླ་མའི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་དེ་འདྲས་ཉན། ཨ་ནི་གཏོང་བ་དགེ་བསྙེན་གྱི་སྡོམ་པ་འདྲ་སྒྲུབ་ཧུར་ཐག་པ་དང་བྱས་བྱས། ཚེ་སྨད་དེ་དོན་དང་ལྡན་པར་གཅིག་གི་ཐོག་ནས་སྐྱེལ་དུ་ཡོད་ན་ད། ད་དམྱལ་བ་ཡི་དྭགས་ལ་སྐྱེ་མ་དགོས་ཡག་གི་ཅིག་གདེང་ཚོད་ཀྱི་སུ་ཞིག་ཡོད་རེད་དེ། ད་པ་ཕ་ཨ་མ་འགྲོ་ཁ་ལ་མའི་ཁ་ཐུག་ལ་གང་གལ་ཅིག་ཁྱེར་ཡ་རག་མ་སོང་བ། ད་ང་ཚོས་པ་ཕ་ཨ་མའི་མི་ཚེ་སྐྱེལ་སྟངས་ལ་ཕར་ཚོད་དཔག་དང་མ་སོང་ནས་ཅིག་བལྟས་རྗེས་ཅིག་ང་ཚོས་བསམ་བློ་བཏང་ཉེན་ཡིན་ན། ཕལ་ཆེར་སྐྱེ་བ་ཡག་ས་ཅིག་ལ་སྐྱེ་ཡ་རེད་དོ། སྐྱེ་བ་སྡུག་ས་ཅིག་ལ་སྐྱེ་ཡ་རེད་དོ་ང་ཚོས་ཅིག་བཏང་ཉེན་ཡིན་ན། ད་སྐྱེ་བ་ཡག་ས་ཅིག་ལ་རེད་མི་འདུག་ག་ག་རེ་ཟེར་ན་མི་ཚེ་སྡིག་ལ་སྐྱེས་པ་རེད། མི་ཚེ་སྡིག་ལ་སྐྱེས་དུས་ཡོད་དུས་མ་འོངས་པ་ན་ཤི་འགྲོ་བའི་སྐབས་དུས་ལ་སྐྱེ་བ་ཡག་པོ་ཅིག་ལ་སྐྱེ་གི་ཡོད་ན་ད། ཨ་ནི་ང་ཚོ་ལས་འབྲས་ཟེར་དེ་སྐྱག་རྫུན་བཞག་པ་རེད། མི་ཚེ་ཁོ་རང་ལ་སྡིག་པ་བསགས་དུས་ཀྱང་གི་མི་གཅིག་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་འགྲོ་མ་དགོས་པ་བྱས་རྗེས། ཡག་པོ་ལ་སྐྱེས་དེ་ཉིད་ནི་ཨ་ནི་ང་ཚོ་དགེ་བ་བྱེད་ཀྱི་བྱེད་ཧུར་ཐག་པ་ཐག་བྱེད་ཀྱི་དེ་ནི། ལྡོག་སྐྱོང་རེད་འཕྲོ་བརླག་རེད་དེ་ཆོ་ཡོད་མ་རེད་རྒྱབ་མེད་རྒྱུ་ཆགས་སོང་མ་རེད། དེ་སོང་ད་ང་ཚོས་གཅིག་པཱ་ལགས་ཤ་ཉེ་ཨ་མ་ལགས་ཤ་ཉེ་ཚོ་ང་ཚོས་གཅིག་སྐྱེ་སྟངས་བཞག་ཡོད་འདོད། གཅིག་གཅིག་ལ་སྐྱེ་གི་རེད་མ་ལ་སྐྱེ་གི་རེད་ཟེར་ནས་ལུང་བསྟན་རེ་ཞིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་སྐྱེ་སྟངས་བཞག་ཡོད་འདོད་སྐྱེ་སྟངས་ཀྱི་ནང་ལ་བལྟས་ཡོད་འདོད་དང་མང་ཆེ་ཅིག་ལ་ཡང་ཁོ་རང་འགྲོ་སྟངས་ཅིག་གཅིག་པ་རེ་ཞིག་བབས་ཡོང་གི་རེད། ང་ཚོ་འདོད་ཚུལ་པུ་རུ་ལ་ཡང་མ་གཞི་ད་སང་ཉིན་ནས་ང་ཚོ་སྐྱེ་ཆུང་ངས་དེ་རིང་དེ་ཅིག་བཤད་ཡིན་ད། ང་ཚོ་མ་ཤི་གོང་ལ་ཡང་དགེ་བསྙེན་གྱི་སྡོམ་པ་ཟེར་ནས་གཅིག་ལེན་ཡ་ཡོད་རེད། ཁྱེད་རང་ཚོ་རྒན་གོག་ཚོ་དགེ་བསྙེན་གྱི་སྡོམ་པ་ཞིག་ལེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། སོ་སོ་མ་ཤི་གོང་ལ་ཡང་དགེ་བསྙེན་གྱི་སྡོམ་པ་ཟེར་ནས་ད་མང་པོ་ཞེ་པོ་དེ་འདྲ་ཁས་ལེན་ཡོད་མ་རེད། ཁས་ལེན་ལྔ་རང་རེད། ཁས་ལེན་ལྔ་བྱས་རྗེས་ལྔ་པོ་དེའི་ནང་ནས་གཅིག་ཁས་ལེན་ནའི་འགྲིག་གཉིས་ཁས་ལེན་ནའི་འགྲིག་གསུམ་ཁས་ལེན་ནའི་འགྲིག་བཞི་ཁས་ལེན་ནའི་འགྲིག་ལྔ་གང་ཁས་ལེན་ནའི་འགྲིག་གཅིག་ཁས་ལེན་ནའི་དགེ་བསྙེན་རེད། གཉིས་ཁས་ལེན་ནའི་དགེ་བསྙེན་རེད། གཅིག་པ་རེད། དགེ་བསྙེན་ལ་ཡང་སྣ་གཅིག་སྤྱོད་པ། སྣ་ལྔ་སྤྱོད་པ། ཡོངས་རྫོགས་སྤྱོད་པ། ཕལ་ཆེར་སྤྱོད་པ། ཚངས་སྤྱོད་བྱས་བྱས། དགེ་བསྙེན་རིགས་ལྔ་ཡོད་རེད། ད་སྣ་གཅིག་སྤྱོད་པ་ཟེར་དུས་ཐོག་ཁས་ལེན་ལྔ་ཡོད་པའི་ནང་ནས་གཅིག་ཁས་ལེན་ཡོད་དུས་ལ་ཡང་སྣ་གཅིག་སྤྱོད་པ་ཟེར། སྣ་ལྔ་སྤྱོད་པ་ཟེར་དུས་གཉིས་གསུམ་ཅིག་ཁས་ལེན་ཡོད་དུས་རེད། ཕལ་ཆེར་སྤྱོད་པ་ཟེར་དུས་བཞི་ཙམ་ཞིག་ཁས་ལེན་ཡོད་དུས། ཡོངས་རྫོགས་སྤྱོད་པ་ཟེར་དུས་ལྔ་ལྔ་ཁས་ལེན་ཡོད་དུས་རེད། ད་དགེ་བསྙེན་གྱི་སྡོམ་པ་དེ་ང་ཚོས་གཅིག་ཁས་ལེན་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ཀྱི་ཐོག་ལ་ང་ཚོ་སེམས་ཁྲལ་རྩ་བ་ཉིད་ནས་རྒྱག་དགོས་མ་རེད། ག་རེ་རེད་ཟེར་ལབ་ཡོང་དུས་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཨ། ཁྱིམ་པ་མི་ནག་ཡིན་ན་གཅིག་གྲོངས་པ་ཡིན་ན། ང་ཚོ་བདུན་ཚིགས་ཟིན་དགོས་རེད། བདུན་ཚིགས་ཟིན་ཚར་བའི་གཞུག་གུ་49་ཟིན་དགོས་རེད། གཞུག་གུ་49་ཟིན་པ་ཙམ་དུ་མ་ཟད་པ་ང་ཚོ་ལོངས་སྤྱོད་ཟིན་དགོས་ཀྱི་ཡོད་རེད། ད་ནི་གའི་གང་གི་ཟིན་ཡག་གི་གཅིག་ག་སུ་རེད། གཅིག་དམིགས་ཡུལ་ཟིན་ནས་དང་ག་རེ་ཟིན་ནས་ལས། དེ་གའི་གང་གའི་གཅིག་དམིགས་ཡུལ་དེ་གཅིག་རང་ཡོད་དུ་འཇོག་དེ་ག་རེ་ཆགས་དེ་གའི་རེད་ཟེར་ན། སྐྱེ་ཉིན་དེ། སྐྱེ་བ་ཡག་པོ་གཅིག་ལ་སྐྱེ་བ་བླང་ཡག་གི་ཐབས་ཤེས་ལ་ཡང་། ང་ཚོ་ལོངས་སྤྱོད་དང་བདུན་ཚིགས་དེ་དེ་གའི་ཟིན་བསྡད་ཀྱི་ཡོད་རེད་པ། སྐྱེ་ཉིན་དེའི་འདོད་ཚུལ་པུ་རུ་ལ་ཡང་ཧུར་ཐག་པ་ཐག་དེ་བྱེད་མ་ཐུབ་པ་རེད། འདུག་བྱས་ནས་ཕྱིན་པ་རེད། ཨ་ནི་གཞུག་གུ་དེ་སྤུ་གུ་རེད། སྤུན་ཀྱག་རེད། སོ་སོའི་བཟའ་ཟླ་རེད། དེ་གས་ཀྱིས་ཧུར་ཐག་པ་ཐག་ཞེ་པོ་བྱས་པ་ཡིན་ན། བརྒྱ་ཆ་100་ཐམ་པ་སྐྱེ་བ་ཕྱི་མ་མི་ལུས་ལེན་ཐུབ་ཀྱི་རེད། ག་འདྲ་རེད་ཟེར་ལབ་ཐུབ་ན། བརྒྱ་ཆ་100་ཐམ་པ་ཟེར་དེ་ང་ཚོས་ཐག་ཆོད་ཀྱི་མ་རེད་ད། འདོད་ཡིན་ལ་ནི་ཕན་ཐོགས་ཡོད་རེད་མེད། རྒྱུ་བཏང་བ་རེད་མེད། དགེ་འདུན་དེ་འདྲ་ཞུས་པ་རེད་མེད། བསྙེན་བཀུར་བྱས་པ་རེད། ཆོས་བྱས་པ་རེད། ཡག་ཐག་ཆོད་ཅིག་བྱུང་པ་རེད། དཔེར་ན་འདིར་ད། མི་ཚེ་འདི་ལ་ཡང་དགེ་བསྙེན་གྱི་སྡོམ་པའི་སྲོལ་དང་འཕྲིན་ལས་ཀྱི་ཐོག་ནས་བླ་མ་གང་ཡང་རུང་བ་ཅིག་ཁས་ལེན་བཞིན་མེད་པ་བྱས། བླ་མ་སྣ་ཁ་གཅིག་ཡང་ཁས་ལེན་བཞིན་མེད་པ་བྱས། དཔེར་ན་ང་སྲོག་གཅོད་སྤང་གི་ཡིན། རྐུན་མ་སྤང་གི་ཡིན། ཨ་ནི་ཅིག་འདོད་ལོག་སྤང་གི་ཡིན་ཟེར་ནས་འདི་གང་ཡང་ཁས་ལེན་བཞིན་མེད་པ་བྱས། ཡིན་ན་ཡང་འདོད་ཚུལ་པུ་རུ་ལ་ཁ་འདོན་ཧུར་ཐག་པ་ཐག་བྱས། དང་དགོན་པ་ཁག་ལ་ཞལ་འདེབས་དེ་ཚོ་ཧུར་ཐག་པ་ཐག་ཕུལ། དགེ་བ་ཡག་པོ་སྒྲུབ་ཤེས་པ་བྱས། ད་འདིའི་གྲས་ཀྱི་འདི། ཕྱི་སོང་ན། མ་འོངས་པ་ལ་མི་ལུས་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ཡོང་དུས་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལུས་ཡོད་མ་རེད་གསུངས་པ་རེད་ད། ང་ཚོའི་དཔེ་ཆའི་ནང་ལ་འོ་འདུག་ཐག་བཅད་ཤག་རེད། མི་ལུས་ཡོད་མ་རེད། མི་ལུས་ཐོབ་པར་བྱེད་མ་ལ་ཡང་། མ་མཐའ་མ་མཐའ་ལ་ཡང་། ཚུལ་ཁྲིམས་སྣ་ཁ་གཅིག་སྲུང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྣ་ཁ་མང་པོ་སྲུང་ཐུབ་ན་ནི་ཡག་ཤོས་ནང་གི་ཡག་ཤོས་དེ་བྱས། ཚུལ་ཁྲིམས་སྣ་ཁ་མང་པོ་ཞེ་པོ་དེ་འདྲ་སྲུང་མ་ཐུབ་ནས་ངེས་པར་དུ་སྣ་ཁ་གཅིག་སྲུང་མཁན་ཞིག་ངེས་པར་དུ་དགོས་རེད་གསུངས་པ་རེད་ད། དཔེ་བཞག་བྱས་ན་ང་ད་ནས་བཟུང་སྟེ་སྲོག་བཅད་ཀྱི་མིན་ཟེར་གསུངས་རེད་ད། ང་ད་ནས་བཟུང་སྟེ་བེ་ཆུ་གཏོང་གི་མེད། ཆང་རག་གཏོང་གི་མེད། ང་ད་ནས་བཟུང་སྟེ་འདོད་ལོག་བཅད་ཀྱི་མེད། ང་ད་ནས་བཟུང་སྟེ་རྐུན་མ་རྐུ་གི་མེད་ཟེར་སོགས་བྱས་བྱས། གང་ཡང་རུང་བ་གཅིག་ཁས་ལེན་ཞིག་ཡོད་ན། ཨ་ནི་དེ་ཡི་ཤུགས་རྒྱབ་བྱས་མི་ལུས་ཐོབ་ཡག་གི་གཏན་འཁེལ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་ལབ་ཡོང་དུས་ད་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ། ད་དཔེ་དབུ་མའི་སྐོར་ལ་ཡང་དཔེ་ཧ་ལས་པའི་ཅིག་ད་སྐད་གྲགས་ཡོད་དུ་ཉོ་གི་དཔལ་ལྡན་ཟླ་བ་གྲགས་པས་ཐག་བཅད་ནས་གསུངས་སོང་ང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཐག་བཅད་ཤོར་ད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ལབ་ཡོང་དུས་ད་མངོན་མཐོ་ཟེར་ལབ་ཡོང་དུས་ད། མ་འོངས་པ་ན་ལྷ་དང་མིའི་གོ་འཕང་ཐོབ་ཡག་དེ་རེད་པ། མ་འོངས་པ་ན་ལྷ་དང་མིའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་། འགན་ལེན་ཐུབ་པར་ཅིག་གི་ཐོག་ནས་ལྷ་མིའི་གོ་འཕང་ཐོབ་དགོས་ཀྱི་འདུག་ན། ངེས་པར་དུ་ཚུལ་ཁྲིམས་སྲུང་དགོས་རེད་གསུངས་པ་རེད་ད། ཚུལ་ཁྲིམས་སྣ་ཁ་གཅིག་མ་སྲུང་པ་ལ་ཡང་། སྐྱེ་བ་ཕྱི་མ་མིའི་གོ་འཕང་ཐོབ་ཀྱི་རེད། སྐྱེ་བ་ཕྱི་མ་ལྷ་ལུས་ལེན་གྱི་རེད་ཟེར་ཡ་དེ། དེ་ཡོང་ཡ་ཡོད་མ་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་ཤོར་ད། ད་ཨ་ན་ཁོ་བདུད་རྩི་པུ་རུ་ལ་ཡང་ཁ་འདོན་དགེ་སྦྱོར་ཧུར་ཐག་པ་ཐག་བྱས། ཁོ་བདུད་རྩི་པུ་རུ་གདོང་དགོན་པ་ཁག་ལ་ཞལ་འདེབས་འདྲ་ཕུལ། དེ་རིང་ནས་ཡིན་ཤེས་ནས་ང་ཚོ་གསུང་ཆོས་ཀྱི་གཅིག་གི་གསོལ་ཇ་རེད། བག་ལེབ་རེད། དེ་འདྲས་ཀྱི་ཞལ་འདེབས་འདྲ་ཕུལ་ཤོག་དེ་གང་ག་ལྡོག་གྱོང་རེད་པས། ཕན་ཐོགས་ཡོད་མ་རེད་པས་ཟེར་གྱི་འདུག་ན། ཕན་ཐོགས་མེད་མ་རེད་ཤེས་པ་ད། ད་ཁོ་བ་ཕྱུགས་ཀྱི་ལུས་ཀྱི་སུ་ཞིག་ལེན་པར་ཆ་བཞག་ན། ནོར་གྱི་སུ་ཞིག་ལེན་པར་ཆ་བཞག་ན། ལུང་པ་རྩྭ་ཁ་ཡག་ས། ཆུ་འཛོམས་ས། སྦྱིན་བདག་བྱམས་ས་ཡག་ས། དེ་འདྲས་ཅིག་གི་ནང་ལ་ཕར་སྐྱེས་ཐུབ་ཀྱི་རེད་ཤེས། མི་ལུས་ཐོབ་ཀྱི་མ་རེད་གསུངས་པ་རེད། ད་ང་ཚོ་བསམ་བློ་གཏོང་དགོས་བྱས་སོང་ང་། ང་ཚོ་ག་དུས་སྨོན་ལམ་བརྒྱབ་ནས་ལས། དཔེར་ན་ད་གིན་ང་ཚོ་དེ་ནས་མ། ད་གིན་དེ་བུ་གཅིག་ཟླ་བ་ཚེ་རིང་ཟེར་མཁན་བུ་ལོ་ཆུང་ཆུང་ཅིག་ གྲོངས་འདུག་ག་ཟེར་ལབ་དུས་ད་ཁྱེད་རང་ཚོ་གང་ག་ཨ་ཙི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་སྨོན་ལམ་རྒྱོབ་གསུང་ཨ། དེ་ད་ག་རེད་པ། བྲིས་བསྡད་རེད་པ། ང་ཚོ་རྟག་པར་བཞིན། དལ་འབྱོར་མི་ལུས་ཐོབ་པར་ཤོག་སྐྱེས་བུ་ཕོ་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་པ། ད་དལ་འབྱོར་མི་ལུས་ཐོབ་ཡག་གི་རྒྱུའི་ནང་ནས་འགག་རྩ་གཅིག་ལ་ཡོད་དུ་འགྱོ་འདི། སྡོམ་པ་གནད་འགག་གཅིག་གསུངས་པ་ཅིག་དགོས་རེད་ཅེས་ནས་ཅིག་གསུངས་སོང་བ། དེ་སྔོན་ཉིད་ནས་ཡང་ང་ཚོའི་པཱ་ལགས་ཨ་མ་ལགས་མང་པོ་དགོངས་པ་རྫོགས་པ་རེད། མང་པོ་གྲོངས་པ་རེད། ཁོང་ཚོ་སྡོམ་པ་ཁ་ཁྱེར་ཅིག་ཁྱེར་ཡ་རག་བསྡད་ཡོད་མ་རེད་ད། ཁ་ཁྱེར་ཅིག་ཁྱེར་ཡ་རག་བསྡད་ཡོད་མ་རེད། དེ་སོང་ད་དེ་རིང་དེ་གུང་ཐང་རིན་པོ་ཆེ་གིས་གསུངས་སོང་། ད་ལྟ་རིགས་དྲུག་བར་དོའི་གནས་གང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུས་ཤེས། ཁོང་ཚོ་འགྲོ་བ་རིགས་དྲུག་སེམས་ཅན་གང་རུང་བ་གཅིག་གི་ནང་ནས། ལྷ་མི་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ། དེ་འདྲའི་གང་རུང་བ་གཅིག་གི་ནང་ནས་ད་ལྟ་ག་པར་སྐྱེས་ཏེ་ཡོད་མེད། སུ་གཅིག་གིས་ཤེས་ཐུབ་ཀྱི་མ་རེད་ད་ཟེར། ད་སྐྱེ་སྟངས་ནང་ལ་འདུག་སེ་རེད། ད་ཡང་དེ་སྐྱེ་སྟངས་ལ་སྐྱག་རྫུན་རེད་ཟེར་ནས་ང་ཚོ་ལ་རྒྱོབ་མ་རེད་ད། སྐར་རྩིས་ཀྱི་ཐོག་ནས་མར་དོན་དེ་ཁོ་ཚོས་རྟིང་སྐུལ་བཏང་ཡག་གི་ཆེད་དུ་རེད་མ་གཏོགས་གཅིག་གིས་འགན་ལེན་བྱེད་ཐུབ་ཡ་ཡོད་མ་རེད། ཐང་ཀ་གཅིག་གཅིག་བཞག་ན་སྐུ་གཅིག་གཅིག་བཞག་ན་ཡག་པོ་ཞེ་དྲག་འདུག་ཟེར་ནས། ལྷོ་ཕྱོགས་ལ་མི་ལུས་ལེན་པ་ཟེར་ལབ་ཅིག་བྱས་འདུག་དོ། ཨ་ནི་ཁོ་སྐུ་བཞག་ཡག་ལ་ཡ་རྟིང་སྐུལ་བཏང་ཟེར་ད། སྐུ་བཞག་ཡག་ལ་སྐུལ་མ་གཏོང་ཡག་གི་ཐབས་ཤེས་ནས་ཡ། སྐུ་གཅིག་གཅིག་བཞག་ན་ཡག་པོ་འདུག་སྐུ་གཉིས་གཉིས་བཞག་ན་ཡག་པོ་འདུག་ཟེར། འོ་དེ་རེད་མ་གཏོགས་གཅིག་གིས། སྐྱེ་བ་ཕྱི་མའི་མི་ལུས་དང་སྐྱེ་བ་ཕྱི་མའི་ལྷ་ལུས་གཅིག་བྱས་མ་ཟད་དེ་སངས་རྒྱས་ཀྱི་གསུང་ཆོས་དེ་ལ་ཆ་བཞག་རྒྱུ་རེད་མ་གཏོགས་གཅིག་གིས། གཞན་དག་ཁ་ཁའི་ཆ་བཞག་བསྡད་ཤོག་མ་རེད། ད་ང་ཚོ་དུས་ཚོད་པུ་རུ་ལ་ཡང་སྡོམ་པ་གནད་འགག་གང་ཡང་རུང་བ་གཅིག་གསུང་དགོས་ཀྱི་ཡོད་ད། དཔེར་ན་འདྲ་ཟེར་གྱི་ཡོད་ད། ང་ཚོ་བོད་ཀྱི་གཏམ་དཔེ་ལ་ཡང་། གྲྭ་པ་ཤི་ནས་ཉལ་ས་བདུད་ཟེར་ཡ་ཞེས་པ། གྲྭ་པ་ཤི་ནས་ཉལ་ས་བདུད་ཟེར་ལབ་ཡོང་དུས་ད་གྲྭ་པ་མར་ཤི་ཚར་སོང་དེའི་གཞུག་གུ་ལ་ཡང་། བདུན་དང་པོ་བདུན་གཉིས་པ་གསུམ་པ་བཞི་པ་དེ་འདྲ་ཟེར་དགོས་མ་རེད་གསུངས་པ་རེད་ད། འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞལ་ནས་གསུངས་ཀྱི་ཡོད་ད། ད་ཡང་འདི་ད་ལྟའི་གཏམ་དཔེ་ཅིག་འདུག་ག་འདི་སྟོན་པས་གསུངས་ཀྱི་ཡོད་མ་རེད་ད། གྲྭ་པ་ཤི་ནས་ཉལ་ས་བདུད་ཟེར་འདི། དེ་འདྲའི་སྟོན་པས་གསུངས་ཀྱི་ཡོད་མ་རེད། སྟོན་པས་ཚིག་ཕལ་པ་གསུང་གི་མ་རེད། འདི་ང་ཚོའི་ཁ་སྐད་ལ་མར་དར་ཏེ་ཡོང་སྲོལ་ཆགས་བསྡད་རེད་པ། ད་གྲྭ་པ་ཤི་ནས་ཉལ་ས་བདུད་ཟེར་དགོས་དེ་རྒྱུ་མཚན་ག་རེ་ཟེར་དུས་གྲྭ་པ་གཅིག་འདུག་སེ་རིལ་སོང་ན། ཁོ་སྡོམ་པ་སྡོམ་གཙང་ཆེ་ཟེར་གྱི་ཡོད་ད། སྡོམ་པ་རང་མགོ་ཁྱོན་ནས། ཡང་སྡོམ་པ་རྩ་བྲལ་ཤོག་ཁ་ཆག་སྣ་རལ་ཤོག་ཅེས། རྦད་དེ་ག་ས་ག་ནས་དབུ་གུ་དོང་རྗེས། ཕྱི་འགྲོ་ཨ་སོ་དེ་འདྲ་ཟེར་གྱི་ཡོད་མ་རེད། སྡོམ་པ་རང་མགོ་ཐོན་རྗེས་གྲྭ་པ་དྲང་པོ་ཐོན་ནས། ཤི་ཡག་ཅིག་བྱུང་པ་ཡིན་ན། ཁོའི་གཞུག་གུ་ལ་ཡང་། བདུན་ཚིགས་ཟིན་ཡག་དང་བཞི་བཅུ་ཞེ་དགུ་ཟིན་ཡག་དང་ལོངས་སྤྱོད་བཏང་སོང་ནས། རྩ་བ་ཉིད་ནས་མ་གོ་གསུངས་པ་རེད་ད། ག་རེ་རེད་ཟེར་ལབ་ཡོང་དུས་དང་། དུས་ཚོད་པུ་རུ་ལ་སྡོམ་པ་ཅིག་གསུངས་ཤོག་དང་དེས་ཤུགས་རྒྱག་གི་རེད་གསུངས་པ་རེད་ད། འོ་སྟོན་པས་དེ་གསུངས་ཤོག་རེད། ད་ང་ཚོ་གྲྭ་པ་ནི་ལ་ཡང་ཁེ་བཟང་ཆེ་ཤོས་ནང་གི་ཆེ་ཤོས་དེ་ཁྱེད་རང་ཚོ་མི་ནག་དང་མ་འདྲ་གི། གྲྭ་པ་ནི་ལ་ཁེ་བཟང་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ནས་དྲིས་ཀྱི་འདུག་ན། ང་ཚོ་སྡོམ་པ་དེ་ག་ནས་ཁེ་བཟང་ཞེ་པོ་ཅིག་ལེན་ཡག་ཡོད་རེད། དཔེར་ན་ང་ཚོ་གྲྭ་པ་ནི་ཅིག་སྡོམ་པ་ཅིག་ལེན་བྱས་ཁ་ཆག་སྣ་རལ་མ་བཏང་པ་བྱས་བྱས་བསྡད་ཤོད་ན། དེ་ནས་བཟུང་སྟེ་གཉིད་ལོག་གི་ཡོད་ནའི་འདྲ། ཁ་བརྡ་གཏོང་གི་ཡོད་ནའི་འདྲ། ལྟོ་ཟ་གི་ཡོད་ནའི་འདྲ། ཁྲོམ་ལ་འགྲོ་གི་ཡོད་ནའི་འདྲ། ཉལ་བསྡད་ཡོད་ནའི་འདྲ། ག་རེ་བྱེད་ཀྱི་ཡོད་ནའི་ལས། སྡོམ་པའི་ཕན་ཡོན་དེ་ཆུ་རྒྱུག་རྒྱུག་པ་ནང་བཞིན་བྱས་ནས་འཕེལ་འཕེལ་བ་ཡོད་ཤག་ད། འོ་དེ་ཁེ་བཟང་ཞེ་པོ་ཅིག་ཡོད་ཤག་ད། ཧ་ལས་པའི་ཁེ་བཟང་ཆེན་པོ་ཞིག་དཔེར་ན་ང་ཚོ་ད་ལྟ་དེ་བསྡད་ཤེས་པ་ཁ་ཐུག་ལ་ཡང་ཁྱེད་རང་རྣམ་པས་དེ་སྐུ་རིམ་བསྒྲིགས་བྱས་ད་ལྟ་ཆོས་ཉན་བྱས་བསྡད་ཤོད་རེད་པ། ང་ཚོ་དེ་མདུན་དེ་སྐུ་ཞབས་ལགས་དང་ཆོས་ལགས་ཁ་ཤས་ཤིག་འདུག་ཨ། ང་ཚོ་འདི་ཆོས་བཤད་ཆོས་ཉན་འདུག་བཞིན་བསྡད་ཤོད་རེད། ང་ཚོ་བསྡད་སྡོད་དུས་ང་ཚོ་དེ་བསྡད་པ་དང་ཆབས་ཅིག་ལ་ཡང་སྡོམ་པའི་ཕན་ཡོན་དེ། ང་ཚོ་འདིའི་འོག་གི་ཡར་ཀླུང་གཙང་པོ་འདུག་ཨ། ཡར་ཀླུང་གཙང་པོ་དེ་དབྱར་ཁ་རྒྱུག་གི་རེད། དགུན་ཁ་རྒྱུག་གི་རེད། སྟོན་ཁ་རྒྱུག་གི་རེད། དཔྱིད་ཀ་རྒྱུག་གི་རེད། ཉི་མའི་གུང་ལ་རྒྱུག་གི་རེད། མཚན་ནག་གུང་ལ་རྒྱུག་གི་རེད། དེ་དུས་ཆད་པ་ཟེར་ཡ་ཡོད་མ་རེད། ད་ང་ཚོ་སྡོམ་པ་གཅིག་ལེན་ནས་བཟུང་སྟེ་ཁ་ཆག་སྣ་རལ་མ་བཏང་བ་བྱས་བསྡད་པ་ཡིན་ན། ཆུ་ཚོད་24ཆ་ཚང་དབྱར་དགུན་སྟོན་དཔྱིད་མེད་པ། སྡོམ་པའི་ཕན་ཡོན་དེ་ཆུ་རྒྱུག་རྒྱུག་པ་ནང་བཞིན་བྱས་ནས། སྡོམ་པའི་ཕན་ཡོན་དེ་འཕེལ་འཕེལ་བ་ཡོད་གསུངས་པ་རེད་ད། འོ་ད་དེའི་སྐབས་ནས་གྲྭ་པ་ནི་ལ་ཁེ་བཟང་ཞེ་པོ་ཅིག་ཨ་ནི་སྐྱེ་བ་རྗེས་མ་ལ་ཤི་འགྲོ་བའི་ཁ་ཐུག་སླེབས་དུས་ད་ཆོས་མི་ཀུན་གང་གང་ཉན་མ་ར་ནི་གནད་འགག་ཡོད་མ་རེད། དེ་རིང་ཁ་སང་ང་ཚོ་སེ་འབྲས་ལས་དེ་འདྲས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞིན་ཡོད་རེད། གྲྭ་པ་ཅིག་གྲོངས་སོང་ན་ཨ་ནི་གྲྭ་པ་གཉིས་ཙམ་ཞིག་མར་ཕྱིན་རྗེས། ད་དེ་རིང་ཁ་སང་ནི་ང་ཚོ་ཨོ་ཡོན་ལྷན་ཁང་ནས་ཟེར་གྱི་རེད་བ། འོ་དེ་མར་བཏང་རྗེས་གྲྭ་པ་གཉིས་ཙམ་ཞིག་མར་བཏང་རྗེས། དེ་ཤག་ནང་གི་སྒོའི་རྒྱབ་ཀྱི་ཕྱགས་མ་ཡན་ཆད་ནས་ཅེས་ཆ་ཚང་ཐོ་རྒྱག་གི་རེད། འོ་གྲྭ་ཆས་འདྲ་རེད་འདུག་དཀར་ཡོལ་འདྲ་རེད་འདུག་ཅོག་ཙེ་འདྲ་རེད་འདུག་ཕྱག་སྒམ་འདྲ་རེད་འདུག་ཅེས་ཐོ་རྒྱབ་རྗེས་འདིའི་ཨོ་ཡོན་ལྷན་ཁང་ནང་ལ་ཡར་སྐྱེལ་ཞུ་གི་རེད། འདིའི་ཅོག་ཙེ་དང་དེ་གའི་མི་སོ་སོའི་ཕ་མ་སྤུན་ཀྱག་སུ་དང་ཁྱིམ་ཚང་ནང་གི་ནང་མི་དང་དེ་འདྲས་ཀྱི་ལེན་ག་ཡོང་མཁན་དེ་འདྲས་ཡིན་ན་ནི་དེ་ལ་ཕར་སྤྲད། བས་ན་ནི་ལོ་གོ་མའི་ནང་གི་གྲྭ་པ་དེ་འདྲས་ཀྱི་མྱུ་གུ་དུང་དེ་འདྲས་ལ་ཕར་བཙོང་། དེའི་དངུལ་དེ་ཚོགས་ཐེངས་མ་གཅིག་གི་ཚོགས། དེ་སྐུ་འགྱེད་ཞིག་ཕུལ་ད་ག་རེད། གཞན་དག་ག་གེ། བདུན་དང་པོ་དང་གཉིས་པ་དང་གསུམ་པ་སྙོར་སྐོར་ག་གེ་གཅིག་ཡོད་མ་རེད། རང་མགོ་དཔེ་100%ཐམ་པ་ཐོན་སོང་བ་རེད་ད། ད་ང་ཚོ་ཁྱིམ་པ་མི་ནག་ལ་དེ་འདྲའི་བྱེད་ཡ་རྩ་བ་ཉིད་ནས་མེད་པ་ད། ག་རེ་ཟེར་ན་ང་ཚོ་ཁྱིམ་པ་མི་ནག་ལ་དགེ་བསྙེན་སྒྲུབ་ཡ་ཡོད་རེད། ང་ཚོ་སང་ཉིན་གནངས་ཉིན་ཀ་ང་ཚོ་དགེ་བསྙེན་སྒྲུབ་ཀྱི་ཡིན་ད། ཁྱེད་རང་ཚོ་དེ། རྒན་གོག་ཚོའི་རྒྱུད་ལ་དགེ་བསྙེན་སྒྲུབ་ཀྱི་ཟེར་ནས་ཆོག་ཐུ་ཞིག་ད་དུ། ཁྱེད་རང་ཚོ་རྒན་གོག་ཚོ་དགེ་བསྙེན་སྒྲུབ་ཤག་ངས་འདི་ནས་མ་ཅིག་བཤད་ཆོག་ཁྱེད་རང་ཚོ་ཤེས་ཀྱི་མ་རེད། དགེ་བསྙེན་ལ་ཡང་སྤང་བྱ་ག་ཚད་རེད་ཟེར་ན་སྤང་བྱ་ལྔ་རང་རེད། སྤང་བྱ་ལྔ་མ་གཏོགས་ཡོད་མ་རེད། ང་ཚོ་དགེ་སློང་ལ་ཡང་ག་ཚད་ཡོད་ཟེར་ན་253ཡོད་རེད། འདི་གཅིག་མིན་ཕ་གི་གཅིག་མིན་འདི་གཅིག་མིན་ཕ་གི་གཅིག་མིན་ཟེར་ནས། ལས་ན་253ཁས་ལེན་ཤག་རེད། ཕར་ཚུར་འགྲོ་དུས་དུ་ལག་པ་གཡུག་གི་མིན་ཤེས་བྱས་འདུག་ཁས་ལེན་ཤག་རེད། ལག་པ་གཡུག་ཡག་དེ་ང་རྒྱལ་དང་སྤོབས་པ་དང་དེ་འདྲས་ལ་འགྲོ་གི་ཤེས་བྱས། དེ་འདྲས་ཀྱི་ཐོག་ནས་ཁས་ལེན་ཤག་རེད་པ། འོ་ད་འདྲས་ད་ལྟོས་ཨ། ཁྱེད་རྣམ་པས་ཨ་ལས་མ་བྱེད་སེམས་ལ་མ་བྱེད་ཞོག་ཞོག་ཨ། སྲོག་མི་གཅོད་པ་དེ་གཅིག་རེད། ད་ སྲོག་མི་གཅོད་པ་དེ་ཟེར་དུས་ང་ཚོ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། ཆེད་མངགས་སྲོག་མི་གཅོད་པ་དེ་དང་རྐང་བཙུགས་ནས་མ་བསད་པ་ཟེར་གྱི་རེད། ཡང་མིག་གིས་མ་མཐོང་པར་རྐང་པའི་འོག་ལ་རྡོ་རྩིག་ཐེབས་འདུག་ཡག་སུ་འདྲ་ད། ཅ་ལག་ཕར་ཚུར་ཞོར་གྱི་འདུག་ཁོ་ལ་ཐེབས་བྱས་བསད་ཤོག་ཟེར། ང་འདི་ཁས་ལེན་གྱི་ཆེ། དེ་འདྲའི་སུ་གཅིག་གིས་ཁས་ལེན་ཐུབ་ཀྱི་མ་རེད། ཁྱེད་རང་མིག་གིས་མ་མཐོང་པ་དེ་ནས་མར་འགྲོ་དུས་རྐང་པའི་འོག་ལ་རྡོ་རྩིག་ཐེབས་སྲིད་པ་རེད། དོའང་གཅིག་གུ་ལོག་གུ་ཐུང་ཐུང་ཐུང་དེ་ཕར་ཚུར་འཐེན་བྱས། ཁོ་བསད་སྲིད་པ་རེད། དེ་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད་ད། རྐང་བཙུགས་ནས་བསད་ཤོག་དེ་ངས་ཁས་ལེན་གྱི་ཡིན་ཞེས་ནས་འོ་ད་དེ་ཟེར་གྱི་རེད་པ། ད་ང་ཚོ་སྲོག་གཅོད་བྱེད་ཀྱི་མེད་ཟེར་རྒྱུ་མཚན་དེ་ད། རྐང་བཙུགས་ནས་སྲོག་གཅོད་ཡག་སོ་ནས་རྩ་བ་ཉིད་ནས་མ་བྱེད་ཞེས་ནས། འོ་ད་ཚེ་ཐར་བཏང་ཡག་ཨང་ཀི་དང་པོ་ཅིག་དང་སོ་སོའི་ཚེ་རིང་རུ་འགྲོ་ཡག་ཨང་ཀི་དང་པོ་དེ་འོ་དེ་ཁས་ལེན་ཡག་དེ་སྲོག་གཅོད་སྤང་ཡག་ངས་སེམས་ཅན་དོན་དག་ཆེ་ཆུང་ག་འདྲ་ཅིག་ན་ལས། སྲོག་ལ་གནོད་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བསམ་འོ་དེ་འདྲས་ཀྱི་ཁས་ལེན་ཡག་གཅིག་བྱས། ཨ་ནི་ཁྱེད་རང་ཚོ་གྲོང་གསེབ་པ་དེ་ཚོ་གཅིག་ཁྱིམ་ཚང་ནང་ལ་ཡང་། སོ་སོའི་འཚོ་བ་འགན་འཁྱེར་དགོས་མཁན་དེ་འདྲས་ནི་སྲོག་གཅོད་ཁས་མ་ལེན་ནས་འགྲིག་གི་རེད། དེ་ནས་ང་ཚོ་རྐུ་མ་རྐུ་ཡག་དེ་རེད། ད་རྐུ་མ་འདི་ཆེན་པོ་ཞེ་པོ་དེ་འདྲས་པའི་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་དེ་མགྱོགས་ཀྱི་དེ་འདྲས་ཀྱི་ཆེན་པོ་དེ་འདྲས་རྐུས་ནས་ལས་འགྲིག་གི་རེད། ཆུང་ཆུང་དེ་འདྲས་རྐུས་ནས་ལས་འགྲིག་གི་རེད། རྐུ་མ་རྩ་བ་ཉིད་ནས་རྐུ་མ་ཆོག་པ་དེ་རེད་ད། གྲོང་ཚོའི་ཅ་ལག་སུ་འདྲ། ལས་ཁུངས་ཀྱི་ཅ་ལག་སུ་འདྲ་ཡིན་ན། རྐུ་བའི་སྣང་བ་ཅི་ཡོང་མ་གདའ། སྦྱོང་བདེ་བའི་སྣང་བ་སུ་ཞིག་མ་གཏོགས་ཅིག་ད་དེ་ཡིན་ན་ལས་རྐུས་པ་རེད་ད། ད་བཟོ་ཆུག་གི་རེད། ང་ཚོ་རྐུ་མ་དེ་འདྲས་ད། དཔེར་ཆ་མཚོན་པ་ཡིན་ན། ཁ་སང་ཁ་ཉིན་གྱི་སྣང་བཙོང་གི་དུང་བ་དེ་ཅིག་དུས་ཆེན་རེ་བྱས་རྗེས་རྟེན་འབྲེལ་བྱས་པ་བརྩིས་བཞག་ད་ནི་ཁ་སང་དུ་རྐུབ་བཀྱག་དང་མེ་ཏོག་དང་དུ་བ་མང་པོ་ཞིག་ཉོས་ཤེས་པ་ཆ་བཞག་ཇ་དུང་སུ་འདྲས། མང་པོ་ཞེ་པོ་ཅིག་ཉོས་ཤེས་པ་ཆ་བཞག་ད་དེ་ནས་མེ་ཏོག་ཧོ་མ་གཅིག་སོ་སོས་ཁྱེར་ཡོང་། ཡང་མིན་ན་ཇ་དུམ་གཅིག་ཁྱེར་ཡོང་། ཡང་མིན་ན་རྐུབ་བཀྱག་ཁྱེར་ཡོང་པ་ཟེར། རྐུབ་བཀྱག་ཡག་པོ་ཞིག་ཁྱེར་ཡོང་མ་ད་གང་ཟེར་གཅིག་གྲུ་བཞི་དེ་འདྲས། ཚོགས་འདུ་ཚོགས་དུས་སྡོད་སའི་རྐུབ་བཀྱག་འདི་ཆུང་ཆུང་འདྲ་ཞིག་ཁྱེར་ཡོང་པ་ཆ་བཞག་ད་དེ་ཁྱེར་ཡོང་པ་ཡིན་ན། དངོས་པོའི་ཐོག་ནས་རྩིས་ཡོང་དུས་དུའང་རྐུབ་བཀྱག་གཅིག་རེ་གཅིག་རང་རེད། དངོས་པོའི་རིན་ཐང་གི་ཐོག་ནས་རྩིས་ཡོང་དུས་ད་གཅིག་བྱས་ན་དེ་སྒོར་མོ་10་ཙམ་བྱིན་འགྲོ། གཅིག་བྱས་ན་15་16་བྱིན། གཅིག་བྱས་ན་5་6་བྱིན་འགྲོ། ཞེ་པོ་ཅིག་ཡིན་གྱི་མ་རེད་ད། གང་ལྟར་ཁྲི་ཆེན་པོའི་རྐུབ་བཀྱག་མ་རེད་དེ། ད་ཡིན་ནའི་ང་ཚོའི་ཆོས་ལུགས་ཀྱི་ནང་ལ་ཡང་དམིགས་བསལ་གྱི་འགྲེལ་པ་ག་རེ་རྒྱག་གི་ཡོད་རེད་ཟེར་ན་ཡོང་དུས་དུ། རྫས་རྟགས་ཀྱི་རིན་ཐང་གི་ཆ་ནས་ཟེར་ཅིག་འདུལ་བ་ནང་ལ་ཡང་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་ད། དཔེར་ན། དངོས་པོའི་རིན་ཐང་དེ་མར་ཕབ་ཡོང་དུས་དུ་འདི་གི་ཚེ་ཕ་གི་ས་འདི་དེ་རིང་གི་ཚེ་སྤྱི་ཚོགས་སྒང་ལ་ཡང་། རྒྱལ་ཁབ་སུ་དང་སུའི་ཁྲིམས་ལུགས་ཡིན་ནའི་ལས་དེ་རྒྱག་གི་རེད། ད་དངོས་པོའི་རིན་ཐང་མར་ཕབ་ཡིན་པའི་ཁ་ཐུག་ལ་ཡང་རྐུབ་བཀྱག་དེ་ལ་སྒོར་མོ་7་ཡིན་པ་ཆ་བཞག་ད་ལེ། ད་དེ་རྐུབ་བཀྱག་དེ་བདག་པོ་སུ་ཆགས་དེ་རེད་ཟེར་ལབ་དུས་དུ་བདག་པོ་དེ། སྣང་རྫོང་ཆགས་དེ་རེད་བ། སྣང་རྫོང་རྐུབ་བཀྱག་རེད་བ། དེ་གལ་སྲིད་ཤན་གྱི་རྐུབ་བཀྱག་རེད། རྫོང་རྐུབ་བཀྱག་རེད་བ། སྣང་རྫོང་ལ་མི་ག་ཚད་ཡོད་རེད་ཟེར་ལབ་དུས་དང་སྣང་རྫོང་ལ་མི་2000་ལྷག་ཙམ་ཅིག་ཡོད་རེད་ད། མི་2000་ལྷག་ཙམ་ཞིག་རེད། ད་ཁྱེད་རང་གི་རྐུབ་བཀྱག་བརྐུས་པའི་སྡིག་པ་དེ་ག་ཚད་ཙམ་ཞིག་སླེབས་འདུག་ཟེར་ལབ་དུས་དང་། རྐུབ་བཀྱག་2000་ལྷག་ཙམ་ཞིག་བརྐུས་པའི་སྡིག་པ་སླེབས་འདུག་ད། འོ་དེ་གཟབ་གཟབ་བྱེད་དགོས་རེད། གཅིག་དང་དེ་གཅིག་རྫོང་གི་ཅ་ལག་སུ་ད་ལས་ཁུངས་ཅ་ལག་སུ་ནས་རེད་དུ་ནས་ཨ་ནི་དཔེ་རྒྱུན་ནས། ཤོག་གུ་གཅིག་ལས་མེད་ན་ལས་བཀྱག་ཡོང་སོང་། ཨ་ཅོག་གཅིག་ལས་མེད་ན་ལས་ལྟེ་བའི་ནང་བླུགས་འགྲོ་གི་ཟེར་སོང་ཟེར། དེ་ཕར་ཕྱིན་རྗེས་གཅིག་ཕྱི་ཐག་དེ་ཐབས་ཇུས་གཅིག་ལས་མེད་ན་ཕན་ཐོགས་ག་སོང་ཟེར། མོ་ཊ་གཅིག་ཡར་གཅིག་ལས་མེད་ན་ལས་ཕན་ཐོགས་ག་བསམ་བསམ་བྱས་རྗེས། དེ་སྤྱི་པའི་ཅ་ལག་དེ་ལ་ལག་པ་རིང་པོ་ཞེ་དྲག་རང་བྱེད་རྒྱུ་ཡོད་མ་རེད། འོ་དེ་ལ་རྐུ་མ་ཨང་ས། ད་དེ་རྐུ་མ་རྐུ་གི་འདུག་ད་སོ་སོ་ཉུང་ཉུང་འགྲོ་གི་རེད། ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས། ཁོང་ཉུང་བཏང་སོང་ང་། ཁོང་ཅ་ལག་དེ་དང་ཁ་བྲལ་རྗེས་ཁོང་ཅ་ལག་དེ་མེད་པ་བཟོས་རྗེས། ཁོང་ཅ་ལག་དེ་ཉུང་བཏང་སོང་ང་། ད་གང་ལྟར་གང་ལྟར་ནས་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཁྱེད་རང་ལས་ཅ་ལག་དེ་ཉུང་ཉུང་འགྲོ་བསྡད་ཀྱི་རེད། ད་ང་ཚོ་ཚོགས་པ་སྒྲིག་འཛུགས་ཀྱིས་ཅ་ལག་རྐུ་མ་རྐུ་གི་འདུག་ཡ་དེ་གཟབ་གཟབ་བྱེད་ཤོག་ཟེར། འོ་སྐད་ཆ་དེ་གཅིག་རེད་ད། དེ་ནས་ང་ཚོ་སྐྱག་རྫུན་བཤད་ཡ་དེ་རེད། ད་སྐྱག་རྫུན་དེ་ང་ཚོས་ངོས་འཛིན་ཡག་པོ་ཞིག་ཐུབ་པ་བྱེད་ཤོག་ཨ། སྐྱག་རྫུན་དེ་ང་ཚོས་ཆེ་ཆུང་ག་འདྲས་བྱས་ནས་ལས་རྩ་བ་ཉིད་ནས་བཤད་ཀྱི་མེད་བཤད་ནས་ང་ཚོས་དེ་ལབ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། ང་ཚོས་སྐྱག་རྫུན་དེ་ག་རེ་རེད་བྱས་ནས་ཟེར་གྱི་འདུག་ན། སྐྱག་རྫུན་དེ་ང་ཚོས་ད་ལྟ་ཆོས་ཀྱི་ཐོག་ལ་ཆོས་ལུགས་ཀྱི་ཐོག་ལ་སྐྱག་རྫུན་བཤད་ཡ་དེ་ཟེར་གྱི་ཡོད་རེད་ད། མི་ཆོས་བླ་མའི་རྫུན་ཟེར་དེ་རེད། ད་ང་ཚོས་སྐྱག་རྫུན་རྩ་བ་ཉིད་ནས་བཤད་ཀྱི་མེད་ཟེར་ན་དེ་ཁས་ལེན་ཐུབ་ཀྱི་མ་རེད་ད། ཁྱེད་རང་ཚོ་ཁས་རྩ་བ་ཉིད་ནས་མ་ལེན་མ་གཏོགས་ཅིག་ཁས་རྩ་བ་ཉིད་ནས་ལེན་ཐུབ་ཀྱི་མ་རེད། ང་ཚོ་མི་སྙིང་ཆུང་གི་སྐྱག་རྫུན་ཞིག་བཤད་ཀྱི་རེད། མི་སྙིང་ཆུང་གི་སྐྱག་རྫུན་བཤད་འདོད་ཀྱི་སྐྱག་རྫུན་དེ་སྐྱག་རྫུན་སྙིང་ཆུང་བཤད་ཀྱི་རེད། སྙིང་ཆུང་ཁོ་རང་ཁོ་རང་ལ་དཔག་པའི་སྐྱག་རྫུན་བཤད་ཀྱི་རེད། ཧ་ལས་པའི་སྐྱག་རྫུན་བཤད་རེད། ད་དེ་རིང་ཁ་སང་སྐྱག་རྫུན་བཤད་མཁན་མང་པོ་ཞེ་དྲག་ཡོད་རེད། ཐོབ་པ་ཐོབ་པའི་སྐྱག་རྫུན་ཞིག་བཤད་ཀྱི་རེད། ཁོ་རང་དཔག་པའི་སྐྱག་རྫུན་ཅིག་ཡང་། སྐྱག་རྫུན་རྩ་བ་ཉིད་ནས་ཤོད་ཀྱི་མེད་བཤད་ནས་ང་ཚོ་དེ་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོ་ཁས་ཁོ་རང་རྩ་བ་ཉིད་ནས་མ་ལེན་མ་གཏོགས་ཅིག་ཁས་ལེན་ཐུབ་ཀྱི་མ་རེད་ད། ད་ང་ཚོ་ད་ལྟའི་དེ་སྐྱག་རྫུན་དེ་ག་ཟེར་གྱི་ཡོད་ཟེར་ལབ་ཡོང་དུས་དང་མི་ཆོས་བླ་མའི་རྫུན་ཟེར་དེ་རེད། མི་ཆོས་བླ་མའི་རྫུན་ཟེར་ད་དེ་ང་ཚོ་ཁས་ལེན་ཐུབ་ཀྱི་རེད། མི་ཆོས་བླ་མའི་རྫུན་ཟེར་དུས་ག་རེ་ཟེར་ན། དཔེར་ན་ང་ཚོ་ཆོས་ལུགས་ཀྱི་ཐོག་ལ་ཡང་། རྟོགས་པ་མེད་ནི་ལས་ཅིག་རྟོགས་པ་སྐྱེས་ཤིག་གཏོང་མདོག་མངོན་ཤེས་ཀྱི་སུ་འདྲ་ག་གེ་མེད་ནི་ལས་མངོན་ཤེས་ཡོད་གཏོང་མདོག་སུ་འདྲ། རྫུ་འཕྲུལ་གྱི་སུ་འདྲ་དེ་འདྲ་ཡོད་གཏོང་མདོག་སུ་འདྲ། ད་དེ་ཁྱེད་རང་ཚོ་གཅིག་བྱས་ན་ནི། ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་ཕལ་ཆེར་འདི་འབྲེལ་བ་མེད་དེ་ཡོད་སོ། ང་རང་ཚོ་འདི་སྐུ་ཞབས་ཚོ་གཟབ་གཟབ་གནང་ཤོག་མ་གཏོགས་གཅིག་གི། ང་ཚོ་གྲྭ་ཚང་སྡོད་མཁན་དང་། ཁྱེད་རང་ཚོ་འགྲིག་གི་མ་རེད། ང་ཚོ་གྲྭ་ཚང་སྡོད་མཁན་ཡིན་ན་རྟག་པར་བཞིན་ཆོས་རེ་བྱས་རྗེས་སོ་སོའི་དཔེ་ཆ་འཐམ་སྡོད་ཀྱི་རེད་མ་གཏོགས་གཅིག་གི། མང་ཚོགས་ཀྱི་དཀྱིལ་ལ་ཡ། ཅིབ་ཤིབ་པ་ཅང་སྡོད་ཡོང་གི་མ་རེད། ཁྱེད་རང་རྣམ་པ་ག་དུས་ཡིན་ནའི་མང་ཚོགས་ཀྱི་དཀྱིལ་ལ་འགྲོ་གི་རེད་བ། ཨ་ནི་སྐབས་སྐབས་སུ་རྡོ་རྒྱབ་ཤི་དྲག་རྒྱབ་འདུག་ག་དྲག་ས་འཕེན་པོར་ཅིག་བྱུང་། ཨ་ཕི་ནས་སུས་ཡོང་ཅེ་ཨ། ད་མདང་དགོང་ཞབས་བརྟན་དེ་ཕན་པོ་ཞེ་པོ་བྱུང་ཟེར། དེ་ནས་ཞེ་ཡི་དེ་ཅིག་ད་དུང་ཡོད་མདོག་མདོག་གསུམ་རེད། བྱེད་ཀྱི་དུས་ད་ཨ་ནི་དཔེ་བསགས་པ་ད། ང་ཚོ་མི་ཆོས་བླ་མའི་རྫུན་བསགས་ཅིག་རྟོགས་པ་མེད་ན་ལས་ཡོད་མདོག་མདོག་མངོན་ཤེས་མེད་ན་ལས་ཡོད་མདོག་མདོག་གསུམ་རེད། དེ་འདྲའི་འདྲ་མ་ལ་བཤད་ཀྱི་དུས་ཡག་གསུམ་རེད། སྐབས་རེ་སྐབས་རེ་ཁག་ཅིག་གིས་དེ་འདྲའི་བཤད་ཉེན་འདྲ་ཡོད་ད། ང་ཚོ་གྲྭ་པ་ཡིན་ན་འོ་དེ་འདྲ་མ་ཤོད་མ་གཏོགས་ཅིག་གིས་དེ་བཤད་པ་ནི་གྲྭ་པ་ལོག་པ་རེད་ད། འོ་གྲྭ་པ་ལོག་ཡག་སྒོ་དེ་ལ་བཞི་ཡོད་རེད། འོ་སྐྱག་རྫུན་དེ་འདྲའི་མི་ཆོས་བླ་མའི་རྫུན། ཤུགས་ཆེན་པོ་དེ་འདྲ་བཤད་ཀྱི་བསྡད་ན། རྟོགས་པ་ཡོད་མདོག་མདོག་མངོན་ཤེས་ཡོད་མདོག་མདོག་གསུམ། འོ་དེ་ང་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱེད་ཤོག་མ་གཏོགས་ཅིག་ཡང་ང་ཚོ་ཏག་ཏག་བསྡད་མ། འོ་དེ་སྐྱག་རྫུན་འོ་དེ་རེད། མི་ཆོས་བླ་མའི་རྫུན་བསགས། ཆོས་ལུགས་ཀྱི་ཐོག་ལ་ཡང་ད་ནི་ཁྱེད་རང་ཚོ་ཁས་ལེན་ཐུབ་ཀྱི་རེད། དེ་གཅིག་རེད། དེ་ནས་ང་ཚོ་འདོད་ལོག་དེ་གཅིག་རེད། ད་ང་ཚོ་འདོད་ལོག་དེ་གཟབ་གཟབ་བྱེད་ཤོག་ཨ། འདོད་ལོག་ཟེར་དུས་ག་རེ་ཟེར་དགོས་ཟེར་ན། སོ་སོའི་བཟའ་ཟླ་མ་གཏོགས་པ་གཞན་དག་ལུས་འབྲེལ་བྱེད་ཀྱི་འདུག་ཡ། འདོད་པ་ལོག་པར་སྤྱད་པ། སོ་སོའི་བཟའ་ཟླ་ལ་ཡང་འདོད་པ་སྤྱད་པ་ཡིན་ན་དེ་ང་ཚོ་ཁས་ལེན་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་མི་ནག་རེད། ཁྱིམ་ཚང་སིམ་དུ་ཡོད་རེད། གྲྭ་པ་མི་རིགས་ཤིག་ཡིན་ན་ནི་འོ་དེ་ཁས་ལེན་དུ་ཡོད་རེད། གཙང་རྐྱང་བྱས་པ། བསྡད་པ་རེད། ད་ད་ལྟ་ང་ཚོ་མི་ནག་བྱས་ནས་ཁྱིམ་ཚང་ཟིན་ནས། བཟའ་ཚང་ཟིན་བྱས་བསྡད་ཤོད་ཙང་། ང་སུ་གཅིག་ཏུ་ལུས་འབྲེལ་བྱེད་ཀྱི་མེད་ཅེས་དེ་ང་ཚོས་ལབ་ཐུབ་ཀྱི་མ་རེད། ཁས་ལེན་ནི་སྐྱག་རྫུན་རེད་མ་གཏོགས་ཅིག་གིས་དེ་ཁས་ལེན་ཐུབ་ཡག་ཁོ་བསྡད་ཤོག་མ་རེད་པ། རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་སོ་སོའི་བཟའ་ཟླ་མ་གཏོགས་པ། གཞན་དག་སུ་གང་ལ་ཡང་ལུས་འབྲེལ་བྱེད་ཀྱི་མེད་ཅེས་ལབ་ཡག་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་ད། སུ་གཅིག་ལ་ལུས་འབྲེལ་བྱེད་ཀྱི་མེད་ཅེས་ལབ་ཡག་འོ་ད་དེ་ཡིན་པ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། སོ་སོའི་བཟའ་ཟླ་ཡིན་པ་ཆ་བཞག་ན་ལས་འདོད་ལོག་ལ་འགྲོ་ཡག་གི་སྐབས་མང་པོ་ཡོད་རེད་ད། དཔེ་ཆ་བཞག་ན་ཕ་ཇོ་དེ་ན་བསྡད་པའི་བཟོ་འདྲ། ཕ་ཇོ་དེ་གཅིག་ཞེ་པོ་ཅིག་ན་གཟུགས་པོ་སྒང་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ད་ལྟ་ན་ཚ་མ་ཆགས་པའི་ཁ་ཐུག་དེ་འདྲ་ལ་ཡ། ཡང་སོ་སོས་ཕ། འདོད་པ་དེ་འདྲ་སྤྱད་བྱས་ཕ་གིར་ལུས་འབྲེལ་བྱེད་ཀྱི་བསྡད་ན། དེ་འདོད་ལོག་གཅིག་འགྲོ་གི་རེད། དེ་ཉེས་དམིགས་ཆེན་པོ་ཞེ་དྲག་རེད། གཅིག་བྱས་ཨ་ནི་ཚེས་བཟང་དེ་འདྲ། ས་ག་ཟླ་ཚེས་པ་15འི་སོ་ནས་དཔེར་ན་ད་དེ་རིང་གི་སོ་ལ་ཆ་མཚོན་པ་ཡིན་ན། ཚེས་པ་10་རེད་བ། ཚེས་བཟང་རེད་བ། གཅིག་དྲུག་པ་ཚེས་བཞིའི་སོ་ནས་ཚེས་བཟང་དེ་འདྲ་ལ་ཡང་། འདོད་པ་སྤྱད་ནས་ལུས་འབྲེལ་བྱེད་ཀྱི་བསྡད་ན་སོ་སོའི་བཟའ་ཟླ་ཡིན་ནའི་ལས་འདོད་ལོག་འགྲོ་གི་ཡོད་རེད། ཨ་ནི་དེ་ནས་ཕ་མ་ཡོད་ས་འདྲ་ལ་ཡང་སོ་སོའི་པཱ་ལགས་ཨ་མ་ལགས་འདི་འདྲ་དང་། ཡང་ན་བཟའ་ཟླའི་པཱ་ལགས་ཨ་མ་ལགས་འདྲ་དེ་འདྲས་ཀྱི་གཅིག་འཁྲིག་པ་སྤྱད་བསྡད་པའི་ཁ་ཐུག་ལ་ཕ་གིའི་ཨམ་ཅོག་གོ་ས། དེ་མིག་གིས་མཐོང་ས་དེ་འདྲས་ཀྱི་གཅིག་ཐག་ཉེ་བ་དེ་འདྲས་ལ་ཡང་། ལུས་འབྲེལ་བྱེད་ཀྱི་བསྡད་ཡག་སོགས་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན། དེ་ཡང་འདོད་ལོག་གཅིག་འགྲོ་གི་ཡོད་རེད། དེ་ནས་ཨ་ནི་གནས་རྩ་ཆེན་དེ་འདྲས། སྔོན་མ་སྐྱེས་བུ་དམ་པ་ཅིག་བཞུགས་མྱོང་ཡོད་རེད། གཅིག་གཅིག་དགོན་པ་རེད་ཟེར་གི་དེ་འདྲས་ཀྱི་གཅིག་གནས་རྩ་ཆེན་དེ་འདྲས་དང་། དགོན་པ་དེ་འདྲས་གཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བཞུགས་སྡོད་ས་འདྲས། དེ་འདྲས་ཀྱི་ས་ཆ་འདི་ལ་ཡང་། ལུས་འབྲེལ་བྱེད་ཀྱི་བསྡད་པ་ཡིན་ན་ཡང་འདོད་ལོག་གཅིག་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་ཕ་ཇོ་གཟུགས་པོ་ཡོད་པའི་ཁ་ཐུག་ལ་ཡང་དཔེར་ན་སྒྲུབ་སྡིངས་དེ་འདྲས། གཟུགས་པོ་མཐོ་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་ལ་ཡང་། པགས་པ་དེ་ཡང་ཕ་གིར་རེ་བ་རེ་བཏོན་བྱས། འདོད་ལོག་བྱས་གཅིག་བྱེད་ཀྱི་བསྡད་ན་དེ་ཉེས་དམིགས་འགྲོ་གི་ཡོད་རེད། དེ་རེད། ཨ་ནི་ཟླ་མཚན་འཛག་བསྡད་པའི་ཁ་ཐུག་དེ་འདྲ་ལ་ཡང་། འདོད་ལོག་བྱེད་ཀྱི་བསྡད་པ་ཡིན་ན་ལ་ཡང་ཉེས་དམིགས་གཅིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡང་ཁྱེད་རང་རྣམ་པས་མཁྱེན་པ་གནང་དགོས་རེད། ད་དེ་འདྲའི་གི་དུས་ཚོད་གང་ཡང་མ་འཁེལ་བའི་བཟོ་བྱས་རྗེས། དཔེར་ན་ཕ་ཇོ་དེ་ན་བསྡད་པའི་བཟོ་འདྲ་མིན་པ་བྱས། ཡང་ན་བསྡད་མེད་པ་ཡིན་ན་ཡང་། ཕ་ཇོ་དེ་ཨམ་ཅོག་ནང་ལ་ཡང་སྐད་ཆ་སྡུག་ཅག་ཞེ་པོ་ཅིག་གོ་རྗེས། ཁྱེད་རང་གི་པཱ་ལགས་གཅིག་བྱས་པ་ས་ཨ་མ་ལགས་གཅིག་བྱས་པ་ས་ཟེར་བཟོ་བྱས་རྗེས། སྐད་ཆ་སྡུག་ཅག་ཞེ་པོ་དེ་འདྲ་གོ་རྗེས། སེམས་མ་སྐྱིད་པོ་ཞེ་པོ་ཅིག་ཆགས་བསྡད་པའི་ཁ་ཐུག་དེ་འདྲ་ལ་ཡང་། ཡང་ང་ཚོས་ལུས་འབྲེལ་བྱས་རྗེས། འདོད་ལོག་བྱས་རྗེས་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན་ལོག་གཡེམ་གཅིག་འགྲོ་གི་ཡོད་རེད་ད། ཉེས་དམིགས་ཆེན་པོ་ཞེ་དྲག་འཛམ་བུ་གླིང་འདིའི་སྒང་གི་མཆོད་རྟེན་ཐམས་ཅད་ལོ་བཤིག་པ་ལས། དེ་འདྲའི་ལན་མ་གཅིག་བྱས་པ་དེ་སྡིག་པ་ཆགས་ཀྱི་གསུངས་པ་རེད། ད་ང་ཚོ་ཁྱིམ་པ་མི་ནག་ལ་གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། དཔེ་ཁྱིམ་པ་མི་ནག་ལ་ང་སྡོམ་པ་ནི་ཁས་ལེན་དེ་མེད་སྣང་དག་ཡོང་མ་སོང་ས། དེ་འདྲའི་བསམ་བློ་བཏང་བསྡད་ཤོག་མ་རེད་ད། བུ་དུས་ཚོད་ལ་ལྟ་གི་ཡོད་ལྟ་གི་བྱས་ནས། ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོ་རང་ཚོ་ཁག་གཅིག་གིས། ཉི་མའི་གུང་ལ་ཡང་དེ་འདྲའི་བྱས་པ་ཡིན་ན་ལས་ཡང་འདོད་ལོག་འགྲོ་གི་ཡོད་བྱས་བྱས་དེ་འདྲའི་གསུངས་ཤོག་རེད། ད་ང་ཚོ་ད་ལྟ་འདིར་ཁས་ལེན་ཡག་འདི་འདོད་ལོག་ཁས་ལེན་གྱི་ཡིན་ཟེར་དེ་ག་ཤག་འདི་གི་ཟེར་ན། སོ་སོའི་བཟའ་ཟླ་མ་གཏོགས་པ་གཞན་དག་ལུས་འབྲེལ་བྱེད་ཀྱི་མེད་ཟེར་ནས། འོ་དེ་ཁས་ལེན་ཡག་གལ་སྲིད་འདོད་ལོག་ཁས་ལེན་པ་ཡིན་ན་དེ་རེད་ད། ང་རང་གི་བཟའ་ཟླ་མ་གཏོགས་གཞན་དག་ད་ཅིག་འདྲ་མ་ལ་སུ་གང་ལ་ཡ། ད་ནི་ང་ཚོས་འབྲེལ་བ་བྱེད་ཆོག་གི་རེད་བ། ཁང་པའི་དོན་དག་ལ་འབྲེལ་བ་བྱེད་དགོས་རེད། སྤུ་གུའི་དོན་དག་ལ་འབྲེལ་བ་བྱེད་དགོས་རེད། ལས་ཀའི་དོན་དག་ལ་འབྲེལ་བ་བྱེད་དགོས་རེད། འབྲེལ་བ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོས་བྱས་ཆོག་གི་རེད། བྱེད་དགོས་ཀྱི་རེད་ལ། བྱས་ཆོག་གི་རེད། ག་གེ་སྐྱོན་ཡོད་མ་རེད་ད། ད་ཡིན་ན་ཡང་འབྲེལ་བ་རྩ་བ་ང་ཚོ་ཁྱིམ་པ་ཡ་རབས་ཀྱི་ཚུལ་དུ་དཔེ་གལ་ཆེ། མི་གང་གས་དཔེ་སྐྱོང་མ་ཐུབ་ཟེར་དགོས་པ་དཔེ་ཐུ་ལུད་རྒྱག་གི་དེ་འདྲས་ཀྱི་ཅིག་ཕམ་སྤུན་ཀྱག་དང་བཅས་པ་གང་ངོ་ཚ་དགོས་ཡག་གི་དེ་འདྲས་ཀྱི་འབྲེལ་བ་སྡུག་ཅག་དེ་འདྲས། དེ་འདྲའི་ང་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་བྱས་བྱས། ད་འདི་ང་ཚོ་རབ་བྱུང་ལ་བཀག་པ་ཙམ་དུ་མ་ཟད་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་ཁྱིམ་པ་མི་ནག་ལ་བཀག་ཤོག་ད། ཁྱིམ་པ་མི་ནག་ལ་བཀག་ཤོག་རེད། ང་ཚོའི་ལུང་པ་ལ་ཡང་། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ལུང་པའི་ཁྲིམས་ཀྱི་ཐོག་ནས་གལ་ཡོད་མ་རེད། ཆོས་རང་གི་ཐོག་ནས་རིག་པ་སྒྲིམ་བྱས། སོ་སོ་རིག་པ་སྒྲིམ་ནས་སྒྲིམ་པ་རང་རེད་མ་གཏོགས་ཅིག་གི། གཞན་དག་གི་ཐོག་ནས་ང་ཚོས་རིག་པ་སྒྲིམ་ནས་སྒྲིམ་ཡག་གལ་ཡོད་མ་རེད་ད། འོ་ད་འདོད་ལོག་ཟེར་དེ་འོ་ད་དེ་གཅིག་རེད། དེ་ནས་ང་ཚོ་སྔ་མ་དེ་ག་རེ་ཟེར་འདུག་སྔ་མ་དེ་ཆང་ད། ད་དེ་དགོངས་པ་ཡག་པོ་བཞེས་ཁྱེད་རྣམ་པ། ཏོག་ཙམ་དགོངས་པ་བཞེས་ཞུ་མ་གཏོགས་ཅིག་གི། ངས་འདུག་བལྟས་སྡོད་དུས་འདུག་ཨ། ནམ་རྒྱུན་དུས་ཚོད་ཏོག་ཙམ་གཏོང་གི་མེད་འགྲོ་བསམ་ས་ཞིག་འདུག་ད་ང་ཚོ་ཆང་ཟེར་དེ་འདྲས་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་སྟོན་པར་སྨྲ་བ་རྣམས་ཀྱིས་ཆང་རྩྭའི་མཆོག་མེད་ཀྱང་མི་འཐུང་མི་བླུགས་གསུངས་པ་རེད་ད། ད་ཆང་རྩྭའི་མཆོག་མེད་ཀྱང་མི་འཐུང་མི་བླུགས་ཟེར་ལབ་ཡོང་དུས་ད་རྩྭའི་ཟིལ་པ་ཡོད་རེད་པ། རྩྭའི་ཟིལ་པའི་ནང་ནས་ཆུང་ཤོས་ནང་གི་ཆུང་ཤོས་དེ་ག་རེ་ཆགས་འདུག་ཟེར་ན་རྩྭ་ཀུ་ཤའི་ཟིལ་པ་དེ་རེད། རྩྭ་ཀུ་ཤ་ཟེར་ཡང་ང་ཚོ་ད་ནི་ལྷ་ས་གཅིག་ཉོ་ཡག་འདུག་ག་འོ་དེའི་སྒང་ལ་མར་ཆར་པ་བཏང་བྱས་ཟགས་དེ་འདུག་གི་ཟིལ་པ། དེ་འདྲས་ཅིག་ཁ་ལ་མ་ལེན་གསུངས་པ་རེད་ད། ད་མང་ཉུང་ཆེ་ཆུང་འདི་ག་ཙམ་ཅིག་ཁ་ལ་མ་ལེན་གསུངས་པ་རེད། གལ་སྲིད་ཁྱེད་རང་འདི་འདྲས་ཅིག་ཁ་ལ་ལེན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ནང་པའི་སྐྱིད་སྡུག་ནས་ཕུད་པ་རེད། ཁྱེད་རང་ནང་པ་མིན་ད་ཟེར་ལབ་རེད་ད། ད་ང་ཚོ་དགོངས་པ་བཞེས་ཡ། ད་ནང་པའི་སྐྱིད་སྡུག་འདི་ནས་ཕུད་པ་ཡིན་ན་ནི་སེམས་སྐྱིད་པོ་རང་ཡོང་གི་མི་འདུག་ག་ང་ཚོ་ནང་པ་སངས་རྒྱས་པའི་ས་དེ་ད་ཞེ་པོ་ཅིག་གི་དཔེ་རྩ་ཆེན་པོ། ཧ་ལས་པ་ཅིག་རེད་པ་ད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ། ནང་པའི་ཆོས་ལུགས། ནང་པ་སངས་རྒྱས་པ་ཟེར་ལབ་དུས་ད། ད་ཁྱོན་ནས་ཅིག་མགོ་སེར་ལུང་པ་ཟེར་ཡ་ཡོད་མ་རེད། རྒྱ་ནག་ནང་ཟེར། ག་ས་ག་ལ་ད་དཔེ་ཁྱོན་ནས་ཞེ་པོ་ཅིག་དཔེ་རྩ་ཆེན་པོ་ཞིག་ད། ཞེ་པོ་ཅིག་སྐད་གྲགས་བྱེད་བསྡད་ཀྱི་ཡོད་རེད། ད་དེའི་སྐྱིད་སྡུག་ནས་མར་ཕུད་སོང་ན་ཨེ་ན་ང་ཚོ་ཡོང་ཡ་མི་འདུག་ག་ད་ཁྱོད་རང་གིས་ང་ནང་པ་ཡིན། ང་ནང་པའི་ལུང་པར་སྐྱེས་དུས། ང་བོད་ལུང་པ་ལ་སྐྱེས་དུས་པ་ཕ་མ་གཉིས་ཀ་ལ་ཆོས་བྱེད་ཡིན། ག་ཚོད་ལབ་ཁ་བྱེད་ནའི་མ་བྱས་ནའི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་མིང་ཐོ་དེ་ནང་པའི་སྐྱིད་སྡུག་ནས་ཕུད་ཚར་རེད། ནང་པའི་ཁོངས་གཏོགས་ལ་ཡོད་མ་རེད། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་གསུངས་འདུག་ག་ཁྱོད་རས་ང་སྟོན་པ་ལ་བརྩིས་བྱས། ང་སྟོན་པ་ཡིན་ཞེས་ལབ་ཀྱི་ཡོད་ན་ཆང་མ་འཐུང་ཨ། ཆང་བཏུངས་པ་ཡིན་ན་ཁྱོད་རས་ང་སྟོན་པ་ཡིན་ཟེར་ལབ་མ་དགོས་ལ། ངས་ཁྱོད་རའི་དགེ་ཕྲུག་ཡིན་ཟེར་ལབ་ཀྱི་མ་རེད། ང་རང་གཉིས་ལ་དགེ་རྒན་དགེ་ཕྲུག་གི་འབྲེལ་བ་མེད་ད་ཟེར། གཙང་མ་ཡག་པོ་ཐག་བཅད་ཚར་ད། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་དཔེ་ཆ་གཞན་དག་ཅིག་ནང་ལ་ཡང་ཅིག་གསུངས་ཤོག་རེད། ཆང་འཐུང་ངུ་འབོད་གནས་སུ་སྐྱེ། ལུས་པོ་ངུ་འབོད་འཁོར་དུ་སྐྱེ་གསུངས་ཤོག་རེད། ཆང་བཏུང་མཁན་དེ་མ་འོངས་པ་ན་དམྱལ་བ་ངུ་འབོད་ལ་སྐྱེ་གི་རེད་གསུངས་པ་རེད། དམྱལ་བ་ངུ་འབོད་ཟེར་དུས་འོག་ནས་དཔེ་འཁྱག་པ་བྱས། བུ་ལོག་ནི་གང་གལ་ཆེ་མེད་པ་བྱས། དཔེ་དམར་ལྷང་སང་སང་བྱས། ཨ་ནི་སྒང་ནས་མར་ཁ་ཆར་བུ་ཡུག་དེ་འདྲ་འཚུབ་བྱས། ང་ཚོ་འདི་དཔེ་གཟུགས་པོ་ཁུར་ཆ་ཚང་ཁུར་འཁྱག་པ་བྱས་བྱས་དུས། དེ་འདྲའི་གི་ལོ་སྟོང་ཕྲག་མང་པོ་དཔེ་མྱངས་བྱས་བསྡད་དགོས་ཡག་གི། དེ་འདྲའི་གི་དམྱལ་བ་ས་ཆ་ཅིག་ལ་སྐྱེ་གི་རེད་གསུངས་པ་རེད་ད། གཅིག་དེ་བྱས། ཁོ་རང་དངོས་སུ་དེ་སྐྱེ་གི་རེད། ད་ང་ཚོ་ཁང་སུ་གི་གསུམ་དེ་དང་དེ་འདྲའི་གི་གཅིག་གི་ཆང་ས་གཉེན་སྒྲིག་དེ་འདྲའི་ཁུ་ཐུག་ལ་ཡང་། ཆང་ཨུ་ཚུགས་རྒྱག་མཁན་ཞིག་ཡོད་རེད་པ། མ་བཏུང་གི་ཐོག་རི་པི་ཅེར་ཅིག་འདྲ་ཡོད་རེད་པ། དེ་སང་ང་ཚོ་ཆང་དེ་སྒང་ལ་ཡང་། ཨུ་ཚུགས་ཞེ་དྲག་རྒྱག་རྒྱུ་མ་རེད་ད། ཁྱེད་རང་དམྱལ་བ་ལ་སྐྱེ་སྙིང་འདོད་ཀྱི་འདུག་ན་ནི་འོ་དེ་རེད་ད། ཆང་འཐུང་ངུ་འབོད་གནས་སུ་སྐྱེ་ཟེར་གྱི་འདུག་བ། ཆང་འཐུང་མཁན་དེ། དམྱལ་བ་ངུ་འབོད་ལ་སྐྱེ་གི་རེད། ལུས་པོ་ངུ་འབོད་འཁོར་དུ་སྐྱེ་ཟེར། ལུས་པོ་ཟེར་དུས་ག་རེ་ཟེར་ན་དེ་ལ་ཨུ་ཚུགས་རྒྱག་མི་དེ། དམྱལ་བ་ངུ་འབོད་ཀྱི་འཁོར་ལ་སྐྱེ་གི་རེད་ཟེར། དེ་སང་ད་ང་ཚོ་ཆང་དེ་ང་ཚོ་རྒན་གཞོན་མེད་པ་གང་གི་བསམ་སྟངས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཧ་ལས་པའི་ཉེས་དམིགས་ཆེན་པོ་ཅིག་རེད། དེ་ང་ཚོ་ཏོག་ཙམ་དགོངས་པ་བཞེས། འོ་ད་ཆང་འདུག་པ་དེ་འདྲ་ད། ང་ཚོའི་ཆོས་ལུགས་ནང་ལ་བྱས་ན་ད་འདི་ང་ཚོ་ག་འདྲ་ཡིན་ན། དེ་རྒྱུན་ནས་ང་ཚོ་ཧ་གོ་གི་མི་འདུག་ང་ཚོ་བོད་ལུང་པ་ལ་ཡང་། སངས་རྒྱས་ཀྱི་བསྟན་པ་དེ་ས་ཐོག་ཏུ་ད་ཞེ་པོ་ཅིག་ཆགས་པ་རེད། སངས་རྒྱས་ཀྱི་བསྟན་པ་དར་ས་ལུང་པ་ས་ཆ་མང་པོ་ཞིག་ན་བྱུང་བ་རེད། རྒྱ་གར་ལ་དར་བ་རེད། རྒྱ་ནག་ནང་ལ་དར་བ་རེད། རི་པིན་ལ་དར་བ་རེད། བལ་ཡུལ་ལ་དར་བ་རེད། མང་པོ་ལ་དར་བ་རེད། རྒྱལ་པོ་མང་པོ་དར་དུས་ཡོད་དེ། ང་ཚོ་བོད་ལ་དར་བ་ནང་བཞིན་གྱི་ས་ཐོག་ཏུ་ད་ག་ཤུགས་ཆེ་ཆུང་དེ་ག་ཚོད་ཅིག་ཧ་ལམ་མ་བྱུང་བ་འདྲ་བ་ཞིག་རེད། ད་དངོས་གནས་གཅིག་གིས་སངས་རྒྱས་ཀྱི་བསྟན་པ་ཤུགས་ཆེན་པོ་དར་མི་དར། སངས་རྒྱས་ཀྱི་ཆོས་དར་མི་དར་བ་ཡིན་ན། ཆང་དེ་དེ་ག་ཚོད་ཕལ་ཆེར་མོག་སྙིགས་སུ་ཆགས་བསྡད་པ། རེད་དེ་ད་བོད་ལུང་པ་ག་པར་ཕྱིན་མིན་ལས། ཆང་གི་བསྟན་པ་ཟེར་མཁན་རྐྱང་རྐྱང་། ཆང་ལ་དགའ་པོ་ཞེ་པོ་ཅིག་ཡིན། དེ་ཐབས་སྡུག་རེད་ད། ཐབས་སྡུག་ཞེ་པོ་ཅིག་རེད། ང་ཚོ་དེ་ཞིག་ཡོང་མ་གཟབ་གཟབ་བྱེད་དགོས་རེད། ཨ་ནི་ཨ་མ་དེ་རབ་གསལ་སྦྱོང་བརྡར་མེད་པ། ཆང་ལ་མགོ་འཁོར་དུས་ཡིན་དེ་སྒང་ལ་པ་ཕ་རབ་གསལ་གཅིག་བརྒྱབ། ཨ་ནི་སྤུ་གུ་སློབ་སྦྱོང་ལ་བརྩི་ཡ་ཡོད་མ། སྤུ་གུ་ལྟོ་ལ་བརྩི་ཡ་ཡོད་མ། སྤུ་གུ་གོས་ལོག་ལ་བརྩི་ཡ་ཡོད་མ། སྤུ་གུ་སྤྱོད་པ་བརྩི་ཡ་ཡོད་མ། ད་ག་གེ་ཅིག་ལྟ་ཡ་ཡོད་མ་རེད། ག་གེ་ཅིག་ལྟ་སུ་དེ་སུ། ཁྱིམ་ཚང་ནང་གི་བྱ་ཞིམ་པ་ལ་ལྟ་ཡ་ཡོད་མ་རེད། ག་ཡ་ཟེར་ན་ཁོ་རང་གཉིས་ཆང་ལ་གཡུག་ཤིང་འགྱོ་སོང་ཙང་། ད་ལ་སྣང་བ་ཡོད་མ་རེད་པ། ད་ལ་ཚྭ་ཡོད་དེ་མེད་ཧ་གོ་ཡ་ཡོད་མ་རེད། ཆང་ཚྭ་མེད་ཞིག་བཏུང་བསྡད་ཙང་མི་གྲུལ་པ་ལས་གཉིས་ལས་བྱ་ཚྭ་མེད་འདི་བླུགས་བྱས། འོ་དེ་འདྲ་རེད་བྱས་ན་ང་ཚོ་ཏིས་གོ་མི་ཤེས། འོ་ད་སྤང་བྱ་ལྔ་པོ་དེ་གས་ད། ད་ཅང་དེ་མཁྱེན་སོང་ང་། སྲོག་མི་གཅོད་ཡ་དེ་གཅིག་བྱས། རྐང་བཙུགས་ནས་མ་བསད་པ་ཟེར་ཡ་གཅིག་བྱས། རྐུན་མ་མ་རྐུ་ཡ་དེ་གཉིས་བྱས། དེ་ནས་སྐྱག་རྫུན་དེ་རེད། སྐྱག་རྫུན་དེ་ཆོས་ལུགས་ཀྱི་ཐོག་ལ་སྐྱག་རྫུན་མ་ཤོད་ཡ་མི་ཆོས་བླ་མའི་རྫུན་ཟེར་དེ་རེད། དེ་གཅིག་བྱས། དེ་ནས་ཨ་ནི་འདོད་ལོག་རང་གི་བཟའ་ཟླ་མ་གཏོགས་པ་གཞན་དག་ལུས་འབྲེལ་མ་བྱེད་ཟེར་ཡ་དེ་གཅིག་བྱས། དེ་ནས་ཆང་། འོ་དེ་གས་ལྔ་བྱས། ད་དེ་གས་ལྔའི་ནང་ནས་གཅིག་ཁས་ལེན་ནས་འགྲིག་གི་རེད། ལྔ་ཀ་ཁས་ལེན་ན་ཡག་ཤོས་ནང་གི་ཡག་ཤོས་བྱས། ད་ང་ཚོ་སང་ཉིན་གནངས་ཉིན་ཀ་ང་ཚོ་འགྲོ་གི་ཡིན་ད། ཁྱེད་རང་ཚོ་རྒན་གོག་ཚོ། ཡིན་གཅིག་མིན་གཅིག་དགེ་བསྙེན་སྒྲུབ་ཤོག་ང་ཚོ་གནངས་ཉིན་ཀ་འགྲོ་གི་ཡིན་ད། དགེ་བསྙེན་གྱི་སྡོམ་པ་དེ་འདྲས་ཤིག་ཁྱེད་རང་ཚོ་དགེ་བསྙེན་གྱི་སྡོམ་པ་དེ་འདྲས་ཤིག་འཁྱེར་རྒྱུ་རག་ན། དགེ་བསྙེན་གྱི་སྡོམ་པ་དེ་འདྲས་ཤིག་སྒྲུབ་ཐུབ་པ་ཡིན་ན་ཁྱེད་རང་ཚོ་གཉིད་ཉལ་དུས་ཡིན་ནའི་འདྲ། ཁ་ཏ་ལས་ཀྱི་ཡིན་ནའི་འདྲ། ལྟོ་ཟ་གི་ཡིན་ནའི་འདྲ། དགེ་བསྙེན་གྱི་སྡོམ་པའི་ཕན་ཡོན་དེ་ཆུ་རྒྱུག་རྒྱུག་པོ་ནས་བཤད་ནས་ཕེབས་དུས་བ་བསྡད་ཤོག་རེད། གཞུག་གུ་ང་ཚོ་ཕར་སྒོ་ས་ལ་ཟག་ནས་ཤི་ཚར་སོང་ན། ང་ཚོའི་གཞུག་གུ་ལ་ཡང་། ཕྱི་མི་ཀུན་དགའ་དཀའ་ཉེན་མ་རག་ནས་སྣང་དག་ཡོད་མ་རེད། གནད་འགག་ཡོད་མ་རེད། སྡོམ་པ་ཁོ་རང་ཤུགས་རྒྱབ་རུག་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞིན་ཡོད་ད། དེ་སོང་ང་ཚོ་སྡོམ་པ་ལ་ཡང་། གལ་ཆེན་རྩ་ཆེན་ཞེ་པོ་ཅིག་བརྩི་ཡག་གི་རྒྱུ་མཚན་དེ་དེ་རེད་ད། ད་ང་ཚོ་ཨེ་འདྲས་བྱོས་ད་ལྟོས་ཨ། ཁྱེད་རྣམ་པས་ཅིག་མཁྱེན་པ་གནང་ཨ། ང་ཚོ་བླ་མའི་སྐུ་མདུན་ལ་བཅར་བྱས་ཆེད་མངགས་སོ་སོས་ཁས་ལེན་རྒྱུ་བཟོ་འདྲ་གང་ཡང་མེད་པ་བྱས། ཡིན་ནའང་སོ་སོས་སོ་སོས་བསམ་བློ་བཏང་བྱས། ཨ་ནི་ང་ཆང་བཏུང་གི་མེད་བསམ་ན་ང་ཐ་མག་འཐེན་གྱི་མེད་བསམ་ས་བྱུང་ན། དེ་ཡག་པོ་ཞེ་དྲག་རེད། དཔེ་མི་སྲིད་ཡག་པོ། མིའི་ཡོན་ཏན་ཡིན་རྒྱུ་རེད། རེད་འདི་སྡོམ་པ་ལ་བརྩི་གི་རེད་པས། ཕན་ཡོན་ཡོད་རེད་པས་ཟེར་ན་འདི་སྡོམ་པ་ལ་བརྩི་གི་མ་རེད། ད་སྡོམ་པ་ལ་བརྩི་བར་བྱེད་པ་ལ་ཡང་ངེས་པར་དུ། གཞན་དག་ཅིག་གི་མདུན་ལ་ཕྱིན་བྱས་ངེས་པར་དུ་ཁས་ལེན་དགོས་རེད་ད། དཔེར་ན་ང་ཚོ་དགོན་པ་ཤེས་ཡ་ཁྱེད་རྣམ་པས་བསམ་གཏོང་དང་། གཡག་གི་ཁ་བཏགས་ཅིག་སླེབས་མི་འདུག་ག་གཡག་གི་ཆང་འཐུང་རྒྱུན་རྒྱག་མི་འདུག་ག་རེད་དེ་གཡག་ལ་ཆང་འཐུང་མ་བརྒྱབ་པའི་ཕན་ཡོན་ཡོད་མ་རེད། གཡག་ལ་ཁ་བཏགས་མ་སླེབས་པའི་ཕན་ཡོན་ཡོད་མ་རེད། ག་རེ་རེད་ཟེར་ན་ད་ཁ་བཏགས་སླེབས་ན་ཉེས་དམིགས་འདི་འདྲས་འདི་འདྲས་འདུག་ཁ་བཏགས་སླེབས་ན་སྐྱོན་བརྗོད་འདི་འདྲས་འདི་འདྲས་འདུག་བསམ་བསམ་གཡག་གི་བསམ་བློ་ནང་ལ་ཡོད་མ་རེད། ད་ང་ཚོས་ཆང་སྤང་ཡག་བཟོ་དེ་བེད་སྤྱོད་སྤང་ཡག་བཟོ་དེ་ཐ་མག་སྤང་ཡག་བཟོ་དེ་ཡིན་ན། འདི་འཐེན་པ་ཡིན་ན་སྐྱོན་འདི་འདྲས་འདི་འདྲས་འདུག་འདི་བཏུང་བ་ཡིན་ན་སྐྱོན་འདི་འདྲས་འདི་འདྲས་འདུག་རྒྱུ་མཚན་འདི་འདྲས་སོང་ན་ངས་བཅད་ཀྱི་ཡིན་བྱས་རྗེས། བླ་མ་གཅིག་སྐུ་མདུན་ལ་བཅར་རྗེས་ཁས་ལེན་བྱེད་ཐུབ་པ་འདི་སྒུག་ཡོད་ད། ད་བླ་མ་གཅིག་སྐུ་མདུན་ལ་བཅར་རྗེས་ཁས་ལེན་པ་ཡིན་ན་དེ་ནས་བཟུང་ནས་སྡོམ་པ་བརྩིས་པ་རེད། དེ་འདྲས་མེད་ན་སྡོམ་པ་བརྩིས་ཡོད་མ་རེད། སྡོམ་པ་བརྩི་གི་མ་རེད། སྡོམ་པ་བརྩི་གི་མ་རེད། ཡག་པོ་ཞེ་དྲག་རེད། ཡོན་ཏན་ཆེན་པོ་རེད། ཡོན་ཏན་ཡོད་རྒྱུ་གི་མི་རེད། མི་ལྟོ་སྡུག་ཅག་ཚོ་སྡུག་རྒྱག་ས་ཚོ་འཐུང་གི་ཡོད་མ་རེད། ཡག་པོ་ཞེ་དྲག་རེད། འོ་འདུག་སེ་རེད་པ། དེ་སོང་ད་ང་ཚོ་འོ་འདུག་སེ་བྱས་སྤང་ཚན་ང་འདུག་འོ་དེ་ད་ང་ཚོ་དགོངས་པ་བཞེས་ཨ། ངས་དེ་རིང་གོང་ལ་ཞུས་སོང་ང་། ང་ཚོ་སྐྱེ་བ་ཕྱི་མ་མི་ལུས་ཤིག་ལེན་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་དགེ་བསྙེན་གྱི་སྡོམ་པ་རེད་པས། དགེ་ཚུལ་གྱི་སྡོམ་པ་རེད་པས། དེ་འདྲ་གང་རུང་གཅིག་སྲུང་དགོས་ཀྱི་ཡོད་རེད། ད་དགེ་བསྙེན་གྱི་སྡོམ་པ་སྲུང་པ་ཡིན་ན་ནི་ང་ཚོ་དགེ་བསྙེན་གྱི་སྡོམ་པ་དེ་བཞིན་བཤད་ཤོག་ཁས་ལེན་ལྔ་ཏག་ཏག་ཡིན་པ། སྲོག་མི་གཅོད་ཡ་ལ་སོགས་པ་དེ་འདྲའི་ཁས་ལེན་ལྔ་དེ་བྱས་བྱས་དེ་འདྲས་རེད་པ། ད་དེ་འདྲ་ནས་གང་རུང་གཅིག་ཁས་ལེན་དགོས་བྱེད་ཀྱི་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོའི་པཱ་ལགས་གཤེགས་མཁན་ང་ཚོའི་ཨ་མ་ལགས་གཤེགས་མཁན་དེ། འདས་ཤི་བའི་སྤོ་ལོ་ལ་ཡང་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་བྱུང་སོང་ངས། བྱུང་མ་སོང་ང་། དེ་སྐྱོ་ད་ནང་དུ་བ་གྲོངས་སོང་ང་། རིག་གནས་གསར་བརྗེ་གི་དུས་དུ་བ་གྲོངས་སོང་ང་། 99་ནང་དུ་བ་གྲོངས་སོང་ང་། དེ་དུས་ང་ལོ་ཆུང་དྲགས་པ་ཟེར་ན་ཡང་འདྲ། ད་ལྟའི་ཨེ་འདྲས་ཀྱི་གཅིག་མཛད་དེ་ཉན་བྱས་བླ་མས་གསུང་ཆོས་གནང་བྱས་གཅིག་བྱས་པ་ཟེར་འདྲ། དེ་འདྲས་ངས་རྒྱུན་ཁུར་གོ་མྱོང་ཡོད་མ་རེད། རྫ་ཁུར་ཚུད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། དེ་སོང་ད་ངའི་པཱ་ལགས་གཤེགས་མཁན་དང་ངའི་ཨ་མ་ལགས་གཤེགས་མཁན་དེ་དགེ་བསྙེན་གྱི་སྡོམ་པ་དང་ག་གེ་ཁྱེར་ཡ་མེད་པ་ཕྱིན་པ་རེད། ད་མི་ལུས་ཐོབ་བསྡད་ཡོད་རེད། ག་རེ་ཐོབ་བསྡད་ཡོད་ཟེར་ད་མི་ལུས་མིན་པ་གཏན་འཁེལ་ཚར་སོང་། སྡོམ་པ་གནས་སྐབས་གང་ཡང་རུང་བ་གཅིག་ཁས་མ་ལེན་བར་དུ་མི་ལུས་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བྱས་རྗེས། རྗེ་རིན་པོ་ཆེ་གིས་ཐག་གཙང་མ་བཅད་རྗེས་གསུངས་ཡོང་གི་འདུག་ག་ད་ནི་ང་ཚོ་དཔལ་ལྡན་ཟླ་བ་གྲགས་པས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་དེ་གསུངས་སོང་ང་། རྗེ་རིན་པོ་ཆེ་གིས། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་རྒྱུ་གསུམ་དགོས་པ་རེད། དེ་ནི་རྒྱུའི་ནང་ནས་གཙོ་བོར་དེ་དང་པོར་དེ་ག་རེ་ཆགས་འདུག་ཟེར་ལབ་ཡོང་དུས། ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས་ཟེར། འོ་དེ་རེད། སྡོམ་པ་སྣ་ཁ་གང་ཡང་རུང་བ་གཅིག་གཙང་མ་ཡག་པོ་སྲུང་ཐུབ། དེ་དགོས་ད་ཟེར། དེ་ནས་སྦྱིན་སོགས་ཕར་ཏུ་ཕྱིན་པ་དྲུག་གི་གྲོགས་བྱས་ཟེར། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བྱས་རྗེས་རྒྱུ་གསུམ་བཤད་ཡོང་གི་འདུག་ག་ད་ང་ཚོས་སྐྱེ་བ་སྔ་མ་འདིའི་སྡོམ་པ་རེ་ཅིག་གང་ཡང་རུང་བ་ཅིག་སྲུང་འདི་འདྲས་བྱས་རྗེས་ད་ལྟ་མི་ལུས་ཤིག་ཐོབ་བསྡད་ཡོད་རེད། ད་སྐྱེ་བ་རྗེས་མ་མི་ལུས་ཐོབ་པར་བྱེད་པ་ལ་ཡང་ཨ་ནི་ང་ཚོ་ད་ལྟའི་མི་ལུས་འདི། ད་ལྟའི་ལུས་རྟེན་འདི། སྡོམ་པ་གནས་སྐབས་གང་ཡང་རུང་བ་གཅིག་ང་ཚོས་ངེས་པར་དུ་སྲུང་དགོས་ཀྱི་ཡོད་རེད་ད། དེ་མ་སྲུང་ན་ང་ཚོ་ཕན་ཐོགས་ཀྱི་ཡོད་མ་རེད། འོ་འདུག་སེ་རེད། ད་ང་ཚོའི་པཱ་ལགས་ཨ་མ་ལགས་ཚོ་ད་ལྟ་ག་པར་སྐྱེས་དུས་ནས་ང་ཚོ་རྒྱུན་ནས་ཁོ་རེ་ད་ཤོད་ཐུབ་ཡ་རྩ་བ་ཉིད་ནས་བསྡད་ཤོག་མ་རེད། དེ་འདྲ་སོང་འདས་གུང་ཐང་རིན་པོ་ཆེ་འདི་འདྲ་གསུང་གི་འདུག་ག་བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར། ད་ལྟ་རིགས་དྲུག་བར་དོའི་གནས་གང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུ་ཡིས་ཤེས། ད་ང་ཚོའི་པཱ་ལགས་གཤེགས་མཁན་དེ་དང་ཨ་མ་ལགས་གཤེགས་མཁན་དེ་ད་ལྟ་ག་འདྲ་ཅིག་ལ་སྐྱེས་དུས་མིན་ང་ཚོ་རྒྱུན་ནས་ཁོ་རེ་ཤོད་ཐུབ་ཡ་ཡོད་མ་རེད་ད། ད་ངས་ད་ལྟ་གཅིག་གི་ཟ་རྒྱུ་འཐུང་རྒྱུ་རེ་ཞིག་དབང་ཚུལ་ཡོད་རེད། དཔལ་འབྱོར་རེ་ཞིག་བལྟས་ཚུལ་ཞིག་ཡོད་རེད། སྤོ་བ་ནང་ལ་དངུལ་རེ་ཞིག་བལྟས་ཚུལ་ཞིག་ཡོད་རེད་དེ། ངས་འདི་ཨ་མ་ལགས་ཇ་མངར་མོ་ལ་དགའ་པོ་ཡོད་རེད། པཱ་ལགས་ཐུག་པ་བོད་ཐུག་ལ་དགའ་པོ་ཡོད་རེད། ཡང་མིན་ན་ཨ་མ་ཐུག་པ་རྩམ་ཐུག་ལ་དགའ་པོ་ཡོད་རེད་བྱས་རྗེས། ད་ང་ཚོས་ཐུག་པ་སྐྱེལ་ག་འགྲོ་ས་འདུག་གས། དུས་ཐུང་གུ་ཐུང་སྐྱེལ་ག་འགྲོ་ས་འདུག་གས་ཟེར་ནས་མི་འདུག་ག་ཟས་ནོར་སྐལ་བཟང་རྗེས་སུ་སྐྱེལ་ལུགས་མེད་བྱས། ད་ཕ་མ་འདུག་ལབ་རྒྱབ། ཕ་མ་འདུག་གྲོངས་ཚར་སོང་ན་ཨ་ནི་ཆ་ཚང་བཅུག་གཏོར་རེད། ཁ་སང་ད་ང་ཚོ་ཁ་ལག་སྐྱེལ་ནས་སྐྱེལ་ག་འགྲོ་ས་ཡོད་མ་རེད། ག་གེ་ཅིག་བསྙེན་བཀུར་ཞབས་ཏོག་ག་གེ་ཅིག་ཞུ་ས་ཡོད་མ་རེད། ད་ང་ཚོ་ལོ་གཞོན་པ་ཚོ་དགོངས་པ་བཞེས་ཨ། ད་ལྟ་ང་ཚོའི་ཁྱིམ་ཚང་ནང་ལ་ཡང་ང་ཚོའི་པཱ་ལགས་དང་ང་ཚོའི་ཨ་མ་ལགས་དེ་བསྡད་ཤོག་རེད། ད་གཅིག་ཟས་ཞིམ་པོ་གོས་འཇམ་པོ། བཏུང་བ་མངར་མོ་ཡག་པོ་དེ་འདྲ་བསྐྱལ་ཡོད་ན་ད་སྐྱོད་ད། ད་ལྟ་གོ་སྐབས་འདུག་ག་ད་ལྟ་འདིའི་ལྟོ་ཆས་ཅིག་བསྐྱལ་བའི་ནས་ལས་ཕ་གིའི་ཟ་མཁན་གྱི་པཱ་ལགས་དེ་བཞུགས་བསྡད་ཤག་ཅིག་གོས་ལོག་འཇམ་པོ་ཅིག་གཡོགས་པའི་ནས་ལས་གོན་མཁན་གྱི་ཨ་མ་ལགས་དེ་ད་ལྟ་བསྡད་འདུག་ག་ད་ལྟ་དཔེ་སྐུ་འཚོ་ཞིང་གཞེས་བྱས་གསོན་པོ་བྱས་བྱས། སྐད་ཆ་བཤད་དེ་བཤད་བཞིན་པ་འགུལ་སྐྱོད་བྱས་ཏེ་རྒྱབ་བཞིན་པ་བྱས་བྱས། ད་ལྟ་བསྡད་ཤག་རེད་པ། ད་ཅིག་སྐྱེལ་མཁན་ཡིན་ན་ད་ལྟ་ང་ཚོ་གོ་སྐབས་འདུག་ག་ང་ཚོ་ཨ་མདོ་འདི་འདྲས་ཀྱི་གཅིག་ཕ་གི་གཏམ་དཔེ་ནང་ལ་ཡོད་པ་དང་ཨ་མདོའི་གཞས་ནང་ལ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་པ། མཛོ་30་སོ་ཁྲལ་མ་འགྲིག་གོང་། གླུ་སྙན་པོ་ཡིན་ན་ཕ་མ་ལེན་ཟེར་དེ་རེད་པ། ད་ང་ཚོ་ད་ལྟ་གཞས་ཅིག་བཏང་མེད་ནས་ལ་ང་ཚོ་ཅིག་གཏོང་ཐུབ་ཀྱི་རེད། དེ་གཏོང་འདོད་དོ་ད་ཕ་གི་ཅིག་ཕ་མ་ཅིག་ཐུགས་དགའ་པོ་རེ་བྱུང་ཡག་ཐབས་ཤེས་རེ་ཅིག་ལ་ཡང་ཕ་མ་ལ་བྱེད་ད། ཨ་ནི་དངོས་གནས་ཅིག་སོ་སོ་ཅིག་འདུག་ཨ་དེ་ཁང་སྔ་མར་ཕྱིན་བྱས་ཏིག་ཙི་ཅིག་ཐོས་པར་ཞིག་ཡོད་ན། ལག་ནི་རིང་ཙི་ཞིག་དང་ལག་ནི་བལ་ཙི་ཞིག་འདུག་ན། ཨ་ནི་ཕ་མ་ཞིག་དང་ཡང་ངས་ཁ་སང་ཉིན་ཤོད་ཡ་དེ་གཅིག་པ་ཤང་རེད། རྐང་གཟུགས་གསར་པ་རྣམ་པ་གཅིག་ལ་མེད་ན་གཅིག་ཉོས་ད། ཧང་གོག་གཅིག་ལ་མེད་ན་གཅིག་ཉོས་ད། ད་ལྟ་དེ་བེད་སྤྱོད་བཏང་ཉེན་འདུག་ག་ཨ་ནི་གཞུག་གུ་ང་ཚོ་རྐང་གཟུགས་ཆ་མང་པོ་ཉོས། ཧང་གོག་ཆ་མང་པོ་ཉོས་རྗེས་དེ་འདྲ་ཞིག་དེ་འདྲ་རེད། ཨ་ནི་དེ་འདྲ་དེ་འདྲ་ཞིག་རེད་པ་ཡ། ང་ཚོའི་མི་རིགས་ཀྱི་ལུགས་སྲོལ་ནང་ལ་འདི་ཡོད་མ་རེད། མི་རིགས་ཁག་ཅིག་གི་ལུགས་སྲོལ་ནང་ལ་ཡང་། ཕ་མ་གྲོངས་ཚར་སོང་ན་ནི་གཞུག་གུ་སྒམ་ནང་དེ་བླུགས། ཨ་ནི་སྒམ་ནང་དེ། གོས་ལོག་དང་གསར་པ་མང་པོ་བླུགས། མཆོད་རྫས་ཞིག་དང་བླུགས། དངུལ་ཞིག་དང་བླུགས་རྗེས། ཅིག་དེ་ད་ཆོས་སྐད་ཡོད་རེད་པས། ཁོ་རང་ཚོའི་ལུགས་སྲོལ་དེ་རེད་དེ་མེད། ང་ཚོ་སྡུག་ཅག་རེད་དེ་ཟེར་ཡག་ཅིག་མ་རེད། ང་ཚོའི་ཆོས་ལུགས་ཀྱི་ཐོག་ནས་བཤད་འདུག་ད། ཁྱོད་བདུད་རྩི་པོ་ལ་ཁེ་ཁེ་མེད་པ་ཕ་མ། ཕ་མ་གྲོངས་ཚར་དུས་ད་དེ་གོས་ཐུང་ཐུང་ཐུང་ཉོས་ཅིག་བྱེད་ཀྱི་དེ་ནས་ད། རྒྱབ་ཆུང་གི་ལས་ཀའི་སོ་ཆགས་སོང་ང་། ད་ང་ཚོ་གོ་སྐབས་མ་ཤོར་བ་བྱེད་ཤོག་ང་ཚོ་འདིར་ལོ་གཞོན་པ་ཆོག་ཏུ་འདུག་ག་ང་ཚོ་ལོ་ཆུང་ཆུང་མང་པོ་འདུག་ལོ་ཆུང་ཆུང་དུ་གོ་སྐབས་ཡག་པོ་ཅིག་ཟིན། ད་ལྟ་ང་ཚོ་པཱ་ལགས་ཨ་མ་ལགས་གང་ག་དཔེ་ཁྲ་རོ་རོ་བྱས་བསྡད་ཤག་ཁ་ཤས་ཀྱི་པཱ་ལགས་ཨ་མ་ལགས་ད་ལྟ་ལོ་ཆུང་ཆུང་རེད། ལོ་40་50་ནང་དུ་སླེབས་བསྡད་ཡག་གི་དེ་འདྲ་རེད། ད་དུང་ང་ཚོས་ཅིག་ཞབས་ཕྱི་ཅིག་ག་འདྲས་ཞུ་དགོས་ཀྱི་འདུག་ཁོ་ན་ཚོ་ཅིག་ཐུགས་མགུ་ཡག་ཅིག་དང་ཐུགས་སྤྲོ་པོ་ཡོང་ཡག་ཐབས་ཤེས་ཅིག་ང་ཚོས་ག་འདྲས་བྱེད་དགོས་ཀྱི་འདུག་ད་ད་ལྟ་སྐྱེལ་ན་ཕྱིས་ཀྱི་མ་རེད། ད་དེ་ཆུ་ཚོད་སྐར་མ་མ་བསྡད་པ་ཁྲག་ཁྲག་ཤི་ཤི་དེ་ཕྱིས་འགྲོ་གི་ཡོད་ད། པཱ་ལགས་ཨ་མ་ལགས་ལོ་རྒས་འགྲོ་གི་ཡོད་རེད། པཱ་ལགས་མགོ་སྒང་ལ་སྐྲ་དཀར་མང་རུ་མང་འགྲོ་གི་ཡོད་རེད། ཨ་མ་ལགས་ཞལ་རས་སྒང་ལ་གཉེར་མ་མང་རུ་མང་འགྲོ་གི་ཡོད་རེད། པཱ་ལགས་རྐང་པར་དེ་ག་གུག་གི་ཚར་ཚར་འགྲོ་གི་ཡོད་རེད། ད་དེ་དཔེ་དེ་གུག་བྱས་དཔེ་དེ་མཐོང་ཡ་མེད་པ་མ་ཚར་བའི་སྔ་དྲོ་ལ་ཡང་ང་ཚོས་ག་རེ་དགའ་དོ་ཅིག་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཨ་ནི་ཆ་ཚང་ལ་བརྒྱབ་ཚར་སོང་ད་ག་རེ་བྱེད་ག་འགྲོ་གི་རེད། ཐབས་ཤེས་མེད་པ། ད་ང་ཚོ་བོད་མི་རིགས་ཀྱི་ལུགས་སྲོལ་ནང་ལ་ཡང་དེ་དུས་པུ་རུ་དོ་ཧུར་ཐག་པ་ཐག་བྱེད་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་གཟབ་གཟབ་ཡིན་ད། དེ་དགེ་འདུན་པ་མང་པོ་ཞེ་དྲག་འདུག་དགེ་འདུན་པ་ཚོ་ཡིན་ན་ཡང་འདྲ། དགེ་འདུན་པ་ཚོ་མེད་ན་ཡང་འདྲ། ད་ནི་ང་ཚོ་པཱ་ལགས་ཨ་མ་ལགས་ཚོ་བཞུགས་དུས་ནི་ད་ཐུགས་སྤྲོ་པོ་ཡང་རྩིས་རྒྱག་དགོས་རེད། ཡག་པོ་བྱས་ནས་དཔེ་ཆ་ཡག་པོ་བལྟས། གོ་མ་ཡག་པོ་བལྟས། གྲྭ་བོ་ཕུགས་སྐྱོད་པ། ཨ་ནི་མགོ་ཐོན་པ་ཡག་པོ་བྱས་རྗེས། ཕ་མའི་སེམས་སྐྲག་ཡག་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འོ་ད་ཕ་ཡག་པོ་བྱས་ཕ་མ་ཐུགས་མགུ་ཡག་ཐུགས་སྤྲོ་ཡག་འགྲིག་ཤག་ཨ་བསམ་བསམ་གི་ཅིག་དེ་འདྲས་ཀྱི་ཅིག་དགོངས་པ་འཁོར་ཡག་ལས་ཀ་ཅིག་ལ་ད་ང་ཚོ་འགྲོ་ཡག་རྩིས་རྒྱག་དགོས་རེད་པ། ད་ཟས་ནོར་སྐལ་བཟང་རྗེས་སུ་སྐྱེལ་ལུགས་མེད་བྱས་དེ་ཡོང་མ་ད། ད་ཁྱེད་རང་ཚོ་གོ་སྐབས་ཟིན་ཤོག་ང་ཚོ་དེ་རིང་བར་གོ་སྐབས་དུ་མ་སོང་ནས་ང་ཚོ་བར་བརྡ་སྤྲོད་དུ་མ་སོང་ནས་བར་བསྡད་ཤོད་རེད་པ། ད་གལ་སྲིད་དེ་འདྲ་མེད་པར་བྱས་བྱས་ང་ཚོ་གོ་སྐབས་ཟིན་མ་ཐུབ་པ་བྱས། གོ་སྐབས་དེ་ཕྱི་སྒོར་ཤོར་སོང་ནས་ཕྱིས་ཆགས་སོང་ན། ང་ཚོས་ཅིག་ལག་ནས་རེ་བལྟས་ཚེ་ཡོད་རེད། དཔེ་ཤག་ཅིག་བལྟས་ཚེ་ཡོད་རེད། ཁ་ང་ང་ནས་རེ་བལྟས་ཚེ་ཡོད་རེད་དེ། པཱ་ལགས་ལ་ཕུལ་མ་ནུས། པཱ་ལགས་ལ་ཉོ་མ་ནུས། པཱ་ལགས་ལ་གཡོག་མ་ནུས་པར་བྱས་བྱས། དེ་འདྲ་ཅིག་གི་སྟེང་ནས་པཱ་ལགས་ཀྱི་མི་ཚེ་དེ་ལ་རྒྱབ་ཕྱིན། ཨ་མ་ལགས་ཀྱི་མི་ཚེ་དེ་ལ་རྒྱབ་ཕྱིན་སོང་ན། ད་ང་ཚོ་ག་གལ་ཆེ་ཨ་རག་མ་སོང་ང་། ཨ་ནི་ང་ཚོས་ང་རང་ཚོ་བསྡད་ཤེས་པ་གི་དུས་ལ་ཡ་ཕ་མ་ལ་ལྟ་སྟངས་འདི་འདྲ་ཞིག་དང་། བྱེད་སྟངས་འདི་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ང་ཚོ་གཞུག་གུ་རྒན་འཁོགས་ཆགས་ཡིན་པ་གི་དུས་ལ་ང་ཚོའི་སྤུ་གུས་ད་ཕལ་ཆེར་དེ་ལས་སྐྱོ་ཨ་མ་གཏོགས། དེ་ལས་ཡག་གི་ཁག་པོ་ཁག་པོ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་གསུངས་ཚར་སོང་ང་། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཕྱིར། ཁྱེད་རས་ཕ་མར་ལྟ་སྟངས་འདི་འདྲ་ཞིག་དང་བྱེད་སྟངས་འདི་འདྲ་ཞིག་མ་གཏོགས་མེད་པ། ལས་དེ་འདྲ་ཞིག་མ་གཏོགས་བསགས་མེད་པ། དཔེར་ན་ཁྱེད་རས་མར་བཏབ་ཡག་དེ་ག་འདྲ་ཞིག་བཏབ་པ་རེད་ཟེར་ན་ཡང་འདོད་དོ། ཁ་ཚ་གཉིས་ཀྱི་སེམས་ཡིན་ཞིག་བཏབ་སོང་ང་། ད་ཡང་སྐྱེས་ཡིན་ཡག་དེ་བུ་རོང་ནང་བཞིན་གྱི་མངར་རྐྱང་སྐྱེ་གི་རེད་པས་ཟེར་ན་དེ་ཡོང་ཡག་ཡོད་མ་རེད་ད། མར་སེམས་ཡིན་སོ་ཞིག་ཁ་ཚ་གཉིས་བཏབ་ཞུ་ན། ཡར་སེམས་ཡིན་སོ་ཞིག་སྐྱེ་ཡོང་གི་རེད་མ་གཏོགས་ཅིག་གི། ཡང་མངར་མོ་ཅིག་སྐྱེ་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཁྱེད་རང་ཕ་མ་ནང་ལ་བསྡད་ཤེས་པ་ཁུ་ཐུག་དང་ཁྱེད་རང་ད་ལྟ་བའི་གཟུགས་པོ་བདེ་མ་ཐང་མ་ཞིག་བསྡད་ཤེས་པ་ཁུ་ཐུག་ལ་ཡང་། ཕ་མ་ལ་ལྟ་སྟངས་དེ་ལས་ཡོད་མ་རེད། ཕ་མ་ལ་བྱེད་སྟངས་དེ་ལས་མེད་པ། ཨ་ནི་ཁྱེད་རང་རྒན་འཁོགས་ཆགས་བསྡད་པ་ཁུ་ཐུག་ལ་ཡང་སྤུ་གུ་འདི་བྱེད་དགོས་ཡོད། སྤུ་གུ་ཕ་གི་བྱེད་དགོས་ཡོད་ཟེར་ཏེ་ན། དེ་ཡོང་ཡ་མེད་པ་ལས་མ་བསགས་པ་རེད་པ། དེ་ད་ང་ཚོ་ཏན་བསམ་གཏོང་ཤོག་ལ་འོ་ད་འདི་རེད། ད་འདི་མེད་ཚོད་དུ་ད་ཨ་ནི་ང་ཚོ་གང་ག་ཕྱིས་དྲགས་ལས་ཀ་གང་ག་ཕྱི་གོ་ཤོག་གང་ག་ཕྱིས་དེ་འཇོག་རྐྱང་རྐྱང་གང་ག་ཕྱིས་དེ་འཇོག་རྐྱང་རྐྱང་། ཨ་ཁ་ཨ་ཁ་ཟེར་ཡ་རྐྱང་རྐྱང་། ད་དེ་འདྲ་ཅི་བྱེད་ཀྱི་ཡོད་མ། ད་ད་ལྟ་འདིའི་པཱ་ལགས་ཨ་མ་ལགས་ནི་བསྡད་ཤེས་པ་ཁུ་ཐུག་སྟེ། གོ་སྐབས་ཡག་པོ་ཅིག་ཟིན། ཨ་ནི་སོ་སོ་གལ་ཆགས། ག་རེ་ཡིན་ནའི་ལས་ཅིག་སོ་སོ་ལ་དག་དུ་ཡག་སོ་དེ་འདྲ་བྱེད་ཀྱི་མ་བསྡད་པ་བྱས། ཉོ་ཆ་ཞིག་བརྒྱབ་ནའི་ལས་སོ་སོ་ལ་དག་དུ་ཡག་ལྟོ་ཆས་རེ་ཟོས་ནའི་ལས་སོ་སོ་གལ་ཆགས་ཅི་ཡག་སོ་དེ་འདྲ་བྱེད་ཀྱི་མ་བསྡད་པ་བྱས། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོས་སྐུ་མགྲོན་གཅིག་ནས་ཡང་དེ་རིང་ཁ་ལག་བཏང་གི་ཡོད་པ་ཆ་བཞག་སྣང་རྫོང་ལ་ཁ་ལག་བཏང་གི་ཡོད་ན། མི་སྒེར་མ་རྒྱ་མཚོ་ཐོག་ཁ་ལག་བཏང་གི་ཡོད་ན་ག་པར་བཏང་གི་ཡོད་ན་ང་ཚོས་སྐུ་མགྲོན་གཅིག་ལ་ཁ་ལག་བཏང་གི་ཡོད་པ་ཆ་བཞག་ཨ་ནི་སོ་སོ་སེ་རེན་ནི་དགའ་པོ་ཞེ་པོ་ཅིག་ཡོད་པ་བྱས། སྐུ་མགྲོན་འདི་སེ་རེན་རྩ་བ་ཉིད་ནས་མ་ཟ་མཁན་ཅིག་ཡིན་པ་བྱས། ཚལ་སྣ་ཁ་ལྔ་ལྔ་ཞུ་ན་དྲུག་ལྔ་ཞུ་ན་དེ་གས་ཁ་ཚང་ལོ་གང་ག་སེ་རེན་སྐྱོན་བྲལ་ངག་གི་བསྡད་པ་ན། སྐུ་མགྲོན་ལ་མཐོང་རྩིས་ཡོད་མ་རེད་ད། དེ་སྐུ་མགྲོན་ལ་མཐོང་ཧུར་བཅས་བཞག་པ་དེ་རིང་སྐུ་མགྲོན་ལ་དེ་སྣེ་ལེན་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་སྣེ་ལེན་བྱས་པ་རེད། ག་རེ་ཟེར་ན་དེ་འདེམས་ཡག་དེ་གས་གང་ག་ཁྱེད་རང་དགའ་ཡག་གི་ཚལ་གྱི་ཉག་གཏམ་བཤད་སོང་ང་། སེ་རེན་ཡིན་ཅོ་རྐྱང་རྐྱང་ཁོ་སེ་རེན་ཟ་གི་མེད་ཟེར་ལབ་པ་རེད་དེ། སེ་རེན་ཡིན་ཅོ་རྐྱང་རྐྱང་ཁྱེད་གཟིགས་བསྡད་སོང་ང་། ད་ག་ནང་བཞིན་ང་ཚོས་ཉོ་ཆ་རྒྱབ་པའི་ནས་དང་ལྟོ་ཆས་ཟེར་ནས་ལ་ཨ་ནི་སྔོན་ལ་པཱ་ལགས་ཨ་མ་ལགས་ག་པར་གཉིད་མི་གནང་གི་འདུག་ག་པར་སྒུག་པར་བྱེད་ཀྱི་འདུག་དེ་རྩད་གཅོད་བཏང་དགོས་ཡོད་རེད་པ། ང་ཚོ་ལོ་གཞོན་པའི་སྐད་ཆ་མེད་པ་བྱས། ཨ་ནི་པཱ་ལགས་ཨ་མ་ལགས་ག་པར་ག་བྱེད་ཀྱི་འདུག་ནས་ལ་འོ་དེ་འདྲའི་ཅིག་ལྟོ་ཆས་འདྲ་བཟོས་བྱས་སྡོད་ཉིན་ནས་ཨ་ནི་ང་ཚོ་བཀའ་དྲིན་ཆེ་བཟོ་ཐུབ་ཀྱི་རེད། ཨ་ནི་པཱ་ལགས་ཨ་མ་ལགས་དངོས་ཤུགས་ཡོད་དེ་ནས་ཟ་ཡ་མེད་པ་བྱས། སོ་སོ་དངོས་ཡག་ལ་དགའ་པོ་ཞེ་པོ་བྱས་ནས་ལྟོ་ཆས་གང་ག་སྔོ་འཁྱོག་རྐྱང་རྐྱང་ཅིག་བཟོ་གི་བསྡད་བྱས། ང་ཚོ་ལོ་ཆུང་ངུ་སྔོ་འཁྱོག་སྐྲང་འཁྱོག་སྔོ་ངན་སྐྲ་སྐྲ་བྱེད་འཁྱོག་ལ་དགའ་པོ་ཞིག་རེད་པ། རྒན་འཁོགས་ཉག་ལ་ཡང་དེ་འདྲའི་ཟེར་གྱི་འདུག་ད་རྒན་འཁོགས་ལ་ཁོང་འཁྱོག་ཅིག་དགོས་རེད། མིད་པ་མར་རློན་པ་བཟོ་ཉེ་རེད། དེ་བསམ་བཏང་དགོས་རེད་ད། དེ་ཕ་གི་ཁྱད་ཆགས་བརྩི་དགོས་རེད། འོ་ཐུགས་སུ་རེད། དེ་ང་ཚོ་བསམ་གཏོང་ཤོག་ད་འདི་ཡིན་ད། ད་ང་ཚོ་ག་གེ་མེད་བསྡད་པའི་ཁུ་ཐུག་དེ་ལས་དེ་དང་ཨ་ནི་ང་ཚོ་སྨོན་ལམ་འདི་མ་གཏོགས་རྒྱག་རྒྱུ་མ་བྱུང་བར་ད། དེ་ཡི་དྲིན་ལན་ཆོས་ཀྱི་འཁོར་ལོ་ཤོག་ཅེས་ད་ངས་ཕ་མའི་བཀའ་དྲིན་ང་འདོད་ཚུལ་པོ་རུ་གསོ་ཐུབ་མ་སོང་། དེ་འདྲའི་གཅིག་གི་ཐོག་ནས་གསོ་དགོས་ཨང་གསོ་དགོས་ཨང་བསམ་བསམ་གཅིག་གི་སྟེང་ནས་ཨ་ནི་ཕ་མ་ལ་བརྒྱབ་སོང་། ཕ་མའི་དུས་ཚོད་ཡོལ་སོང་། ད་ཡིན་ན་ཡང་ཐབས་ཤེས་གཞན་དག་ག་གེ་ཅིག་མི་འདུག་ངས་འདིའི་མ་ཎི་བསགས་ཤོག་དམིགས་བརྩེ་མ་བསགས་ཤོག་རྡོ་སྐོར་ར་བསགས་ཤོག་ད་དགེ་རྩ་ག་འདྲ་ཅིག་དང་ག་འདྲ་ཅིག་མིན་ན་དེ་ཐམས་ཅད་ལོ་གང་ང་ད་པཱ་ལགས་ཨ་མ་ལགས་ཀྱི་དྲིན་ལན་གསོ་ཡག་དང་། པཱ་ལགས་ཨ་མ་ལགས་གཉིས་ཕ་གི་སྐྱེ་བ་ཡག་པོ་ཅིག་ལེན་ཡག་ཨ་ནི་སྐྱེ་གནས་དེ་ལ་ཡང་ཟ་རྒྱུ་འཐུང་རྒྱུ་འཛོམས་པོ་དང་ཚེ་རིང་པོ་ཡོང་ཡག་ཆོས་བཞིན་དུ་སྤྱོད་ཐུབ་ཡག་ད་དེ་འདྲ་བྱུང་ཤོག་ཅིག་ནི་ད་སྨོན་ལམ་རྒྱག་མ་གཏོགས་ད་ག་གེ་བསྡད་ཤོག་མ་རེད། དེ་ཡི་ཕྲིན་ལས་ཆོས་སྐུ་འཁོར་བར་ཤོག་ཅེས། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཅེས། ང་རང་ཚོ་ལ་ཁ་ཐབས་ཡོད་མ་རེད། ནུས་པ་ཡོད་མ་རེད་དེ། འོད་དཔག་མེད་ལ་ཁ་ཐབས་ཡོད་རེད། ནུས་པ་ཡོད་རེད། ང་རང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ག་གེ་འབྱུང་གི་ཡོད་མ་རེད་དེ། སྤྱན་རས་གཟིགས་ཀྱིས་བྱེད་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱིས་འབྱུང་གི་ཡོད་རེད། དེ་སོང་ད་སྤྱན་རས་གཟིགས་དང་འོད་དཔག་མེད་ཁྱེད་རང་རྣམ་པ་གཉིས་ཀྱིས་མཁྱེན། ངའི་པ་ཕ་གཤེགས་ཉིན་ངའི་ཨ་མ་གཤེགས་ཉིན་ཡང་མིན་ན་ངའི་ད་ལྟ་པཱ་ལགས་ཨ་མ་ལགས་ཞལ་བཞུགས་དུ་བཞུགས་བཞིན་པ་དེ། ཚེ་མཇུག་དེ་ཕ་གི་གཅིག་གཟུགས་པོ་བདེ་མ་ཐང་མ། མི་ཚེ་རིང་མོ། ཨ་ནི་ཁོང་ཚོས་ཆོས་བཞིན་དུ་མི་ཚེ་སྐྱེལ་ཐུབ་ཡོད་དུས་ཡ། ད་ཚེ་མཇུག་ཏུ་ཆོས་ལ་སྐྱེལ་ཡོང་བ་ཅིག་མི་ཚེ་ཡོང་ཤོག་བསམ་ལ། པཱ་ལགས་ཐུགས་སེམས་སྤྲོ་བོ། ཨ་མ་ལགས་ཐུགས་སེམས་སྤྲོ་བོ། ཉུང་ཉུང་ཚ་ཚ་མེད་པ། ཡག་པོ་ཅིག་ཡོང་ཤོག་བསམ། འོ་དེ་འདྲ་ཕར་སྨོན་ལམ་རྒྱག་དེ་རེད་ད། ད་དེ་མ་གཏོགས་བྱེད་ཡ་ཡོད་མ་རེད། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཅེས། ལྷན་ཅིག་ཚོགས་ནས་རྩེ་དགོད་ལོངས་སྤྱོད་རྒྱས། གཏན་དུ་འགྲོགས་ཤིང་ཕན་པར་རེ་བ་ལ། གློ་བུར་འཆི་བདག་གཤིན་རྗེ་ཁ་བྲལ་ནས་ཅེས་ད། ད་དངོས་གནས་རེད་བ། ང་རང་ཚོའི་དམིགས་ཡུལ་རེ་བྱས་ན་པཱ་ལགས་ཨ་མ་ལགས་གཉིས་བྱས། ཨ་ཅག་ཅི་ཅོ་དེ་གས་བྱས་བྱས། པཱ་ལགས་ཨ་མ་ལགས་གཉིས་བྱས། ང་ཚོ་སྤུ་གུ་རྒན་གཞོན་དེ་གས་བྱས་བྱས། སུ་གཅིག་གིས་གཅིག་འཛམ་གླིང་འདི་ནས་ཕར་ཁ་བྲལ་བྱས། འཆི་བ་ཟེར་གནས་ཚུལ་ཐབས་སྡུག་འདི། སུ་གཅིག་ལས་མ་ཡོང་ཡག་གི་ད་རེ་བ་ཅིག་རེད། ང་ཚོ་ག་དུས་ཡིན་ན་མཉམ་དུ་སྡོད་ཡག་གི་རེ་བ་ཅིག་རེད། རེད་དེ་ཉི་མ་གཅིག་གློ་བུར་ཐོལ་རྒྱག་རེ་གཅིག་ལ་ཡང་། ཕར་འཛོམས་མར་འཛོམས་སྤུ་གུ་རྒན་གཞོན་དེ་གས་གང་ག་འཛོམས་བསྡད་པ་ཁ་ཐུག་དེ། ཨ་ནི་སྔོན་ལ་ཨ་མ་དེ་འཆི་འགྲོ་གི་རེད། ཡང་མིན་ན་པ་ཕ་དེ་འཆི་འགྲོ། དེ་ནས་ལོ་གཅིག་གཉིས་གཅིག་གི་རྗེས་ལ་ཡང་ཨ་མ་དེ་འཆི་འགྲོ་གི་རེད། ད་འདུག་སེ་རེད། ང་ཚོ་དངོས་གནས་བྱས་ན་ལྷན་ཅིག་ཏུ་ཚོགས་ནས་རྩེ་དགོད་ལོངས་སྤྱོད་རྒྱས། ཨ་ནི་ཁྱིམ་ཚང་ནང་ལ་ཡང་ཕྱི་ལོགས་ཀྱི་མི་ཟེར་མཁན་མེད་པ་བྱས། མནའ་མ་བའི་བཟོ་འདྲ་ག་གེ་མེད་པ་བྱས། པ་ཕ་ཨ་མ་གཉིས་བྱས། ང་ཚོ་རྒན་གཞོན་སྤུ་གུ་གསུམ་ཡོད་རེད་པས། གཉིས་ཡོད་རེད་པས། གཅིག་ཡོད་རེད་པས། འོ་དེ་གས་བྱས་བྱས་ཧ་ཧུ་བྱས་བྱས་པས། སྐྱིད་པོ་ཞེ་པོ་བྱས་བསྡད་པ་རེད་ང་ཚོ། རྩེ་དགོད་ཀྱི་ལོངས་སྤྱོད་དེ་གས་གང་ག་རྒྱས། བཟོ་རྒྱུ་འཐུང་རྒྱུ་འཛོམས་པོ་བྱས། ཁྱིམ་ཚང་བགོ་བཤའ་མ་ཤོར་བ་བྱས། ཁྱིམ་ཚང་ནང་ནས་ཕྱི་ལོགས་ནས་མི་གཅིག་སླེབས་བྱས། སྐད་ཆ་ཤོད་སྟངས་ལས་ཟོང་བྱས་བྱས་སྡོད་དགོས་སོ་དེ་འདྲས་མེད་པ་བྱས། ཁྱེད་ཀྱིས་ཤོད་ཀྱི་ཡོད་པས་སོ་རེད། ཁྱེད་ཀྱིས་རྐུ་འགྲོ་གི་ཡོད་པས་སོ་རེད། དེ་འདྲས་མེད་པ་བྱས། ག་རེ་བཤད་ནས་ལས་མ་ཁ་ཚ་བཤད་བཤད་རེ་བྱས་བྱས། ཕར་ལྷུག་ལྷུག་ཤིག་ཤིག་རེ་བྱས། མི་ཚེ་སྐྱེལ་ཡག་རེ་གཅིག་བྱུང་བ་རེད་པ། ད་ཡིན་ནའི་དེ་ང་ཚོ་དགོངས་པ་བཞེས་ཨ། པ་ཕ་དེ་བདེ་མ་ཐང་མ་བྱས། ཨ་མ་དེ་བདེ་མ་ཐང་མ་བྱས། ཅི་ཅོ་ཨ་ཅག་བྱས་གང་ག་དེ། ཁྱིམ་ཚང་འདི་ནང་ལ་རུག་རུག་བྱས་བྱས་བསྡད་ཤེས་པ་སྐབས་གཅིག་འདུག་ཨ། ད་དེ་ལོ་ཁ་ཤས་ཤིག་རེད་ཤག་མ་གཏོགས་གཅིག་གིས། ལོ་100་200་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་ཅི་རེད་མི་འདུག་ཨ། གཅིག་བྱས་ན་ལོ་5་60། གཅིག་བྱས་ན་ལོ་10། ག་ཚོད་རིང་ནའི་ལས་ལོ་17་18ཞིག་རེད། འོ་དེ་འདྲས་ཅིག་མ་གཏོགས་ཨ་ན་ག་འདྲ་ཅིག་རེད། སྤུ་གུ་གཅིག་ཡར་བསྡད་ཤོག་གི་རེད། སྤུ་གུ་གཅིག་མར་བསྡད་ཤོག་གི་རེད། པ་ཕ་གྲོངས་འགྲོ་གི་རེད། ཨ་མ་གྲོངས་འགྲོ་གི་རེད། ཁྱིམ་ཚང་དེ་ཁ་ཐོར་ཁ་ཐོར་ཆགས། གཞུག་གུ་གཞུག་གུ་དེ་ཁྱིམ་ཚང་འདི་ནང་ལ་ཡང་སྔོན་མ་མེད་དེ་ཅོག་གི་མི་གཅིག་མེད་པ་ཅིག་མི་གསར་པ་གསར་རྐྱང་ཙི་ཅིག་ཁ་ཤས་དེ་ནས་འདི་ལས་དེ། དེ་ནས་དེ་མི་གསར་པ་གསར་རྐྱང་། སྔོན་མ་སྤུ་གུ་དེ་སྔོན་མ་ཡོད་མ་རེད། མནའ་མ་དེ་སྔོན་མ་ཡོད་མ་རེད། མག་པ་དེ་སྔོན་མ་ཡོད་མ་རེད། སྤུ་གུ་རྒན་པ་དེ་སྔོན་མ་ཡོད་མ་རེད། སྤུ་གུ་ཆུང་ངུ་དེ་སྔོན་མ་ཡོད་མ་རེད། ཁྱིམ་ཚང་ནང་ན་མི་དེ་གི་གང་ག་གསར་རྐྱང་རེད། ཁྱིམ་ཚང་ནང་སྔོན་མ་ཨ་བ་རྒྱབ་ཅིག་བྱེད་ཐུབ་པའི་ཁ་ཐུག་ལ་ཡ་བྱེད་མཁན་གྱི་མི་དེ་གི་གང་ག་འཇིག་རྟེན་འདི་ནས་ཁ་བྲལ་ཚར་རེད། ད་འདུག་ཅེས་འཆི་བདག་གཤིན་རྗེས་ཁ་ཐུག་ཁ་ཐུག་ལ་རྡོག་ཁྲེས་རྒྱབ་འགྲོ་གི་རེད། གཏན་དུ་འགྲོགས་ཤིང་ཕན་པར་རེ་བ་ལ་ཅེས་ང་ཚོའི་བསམ་བློའི་ནང་ལ་བྱས་ན། ཡུལ་དུས་གནས་སྐབས་ཐམས་ཅད་དུ་ང་ཚོ་མཉམ་དུ་གཤིབ་བྱས། གཅིག་གིས་གཅིག་ལ་ཕར་ཚུར་རོགས་པ་བྱས། གཅིག་གིས་གཅིག་ལ་ཕར་སྐྱོབ་རོགས་རེ་བྱས། ན་ཚ་སོགས་དང་འདྲ་བྱུང་བསྡད་པའི་ཁ་ཐུག་ལ་གཅིག་གིས་གཅིག་ལ་ཞབས་ཕྱི་ཞུས་བྱས། རོགས་པ་བྱས་སྡོད་ཡག་གི་རེ་བ་རེ་ཅིག་རེད་དེ། ཉིན་མོ་གཅིག་གློ་བུར་ཐོལ་རྒྱག་རེ་གཅིག་ལ་ཡང་འཆི་བདག་གི་གཤིན་རྗེ་སླེབས་ནས། འཆི་བདག་གཤིན་རྗེས་ང་ཚོ་ཁ་བྲལ་བཏང་བ་རེད། ཨ་ནི་ང་ཚོའི་པཱ་ལགས་དེ་གཉིས་ལ་ཁྲིད་སོང་བ་རེད། ང་ཚོའི་ཨ་མ་ལགས་དེ་གཉིས་ལ་ཁྲིད་སོང་བ་རེད། ད་པཱ་ལགས་གཉིས་ལ་ཁྲིད་འགྲོ་དུས་ཡང་མིན་ན་ཨ་མ་ལགས་གཉིས་ལ་ཁྲིད་འགྲོ་དུས་ད། ཨ་མ་ལགས་ལ་ཁག་པོ་ཞེ་པོ་ཅིག་རེད་པ། ཨ་མ་ལགས་ཀྱི་སེམས་ནང་གི་སྐད་ཆ་དེ་འདྲ་ཡོད་པ་ཡིན་ནའི་ལས། ཁ་ཤས་སྤུ་གུ་བཤད་ཡ་ཡོད་རེད། ཁ་ཤས་སྤུ་གུ་བཤད་ཡ་ཡོད་མ་རེད། ཨ་མའི་སེམས་ནང་ལ་སྐད་ཆ་ག་ཚོད་ཡིན་ནའི་ལས་ད་མིག་བཙུམ་མིག་བཙུམ་བྱས་སྡོད་རྒྱུ་རེད། འོ་ད་དཔེ་སོ་སོ་ཧྲང་རང་རང་མི་གཅིག་ལོ་གཅིག་འཛམ་བུ་གླིང་འདི་སྒང་ལ་སོ་སོ་གྲོགས་མེད་ཁེར་རྐྱང་ལས་བསྡད་པའི་སྣང་བ་ཅིག་རེད། ཨ་ནི་སྤུ་གུ་དེ་ག་ལ་བཤད་ག་འགྲོ་དུས་སྤུ་གུ་དེ་ག་དེ་ལོ་ཆུང་ཆུང་ཆགས། སོ་སོ་དང་ལྟ་བ་མ་མཐུན་དེ་ཡོད་སོ་ཆགས་བྱས། སོ་སོ་ཚུར་མ་སྟོན་སོར་ཆགས། བུ་ཚུར་དོག་པོར་ཆགས་བྱས། སྤུ་གུ་དེ་ག་དེ་རིང་ཁ་སང་ཤེས་ཀྱི་སོར་ཆགས་བྱས་ཧ་ཧུ་ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཕར་སླེབས་འགྲོ་མཁན་སོར་ཅིག་ཆགས། ཨ་ནི་མནའ་མ་མག་པ་དེ་ག་ལ་ཅིག་བཤད་ག་བྱེད་ནི་ལས་ཡང་དེའི་ཏག་ཏག་མ་བསྡད་མཁན་སོར་ཅིག་ཆགས། ཨ་ནི་གཅིག་གི་སེམས་ནང་ལ་སྐད་ཆ་དང་གཅིག་གནས་ཚུལ་དཀའ་ངལ་ཞིག་ག་ཚད་ནི་ལ་སུ་སེམས་ནང་མི་གི་ཉག་ཆེ་དེ་གའི་གང་ག་སྡུག་པོ་མི་ཅིག་སླེབས་བྱས་ད་དུ་སྡོད་ཡོད་སོ་ཞིག་མ་གཏོགས་ག་གེ་ཅིག་མི་འདུག་ག་ཨ་ནི་སྐད་ཆ་དེ་འདྲ་བཤད་ཡོད་པའི་ཁ་ཐུག་ལ་ཡང་ཨ་ནི་སྔོན་མ་པ་ཕ་གཤེགས་མཁན་དེ་བསྡད་ཤེས་པའི་ཁ་ཐུག་ལ་པ་ཕ་གཤེགས་མཁན་དེ་བསྡད་ཤེས་པའི་ཁ་ཐུག་ལ་ས་ཆ་དེ་འདྲའི་རེ་རྐྱང་རྐྱང་རེ་བཤད་བྱས་བསྡད། ཨ་དེ་བསྡད་ཤེས་རོགས་བྱས་ན་ཡག་པོ་ག་འདྲ་ཡོད་མ་རེད་བསམ་བསམ་ཅིག་དྲན། ཁྱིམ་ཚང་རེ་ཆགས་བསྡད་ཀྱི་འདུག་པ། ང་ཚོས་ཁྱིམ་ཚང་ནང་གི་པ་ཕ་གྲོངས་ཡོད་པའི་ཁ་ཐུག་ལ་ཨ་མ་གྲོངས་འགྲོ་བའི་ཁ་ཐུག་ལ་ཡང་། ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་པའི་བཟོ་འདུག་ག་སྤུ་གུ་དེ་གའི་སྙིང་རྗེ་སེམས་ཁྲལ་ཡོད་ཀྱི་རེད། དཀའ་ངལ་ཡོད་ཀྱི་རེད་དེ། དེའི་ནང་ནས་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་རེད་ཡོད་ཟེར་ན། དཔེར་ན་ཨ་མ་གྲོངས་པས་ནི་པ་ཕ་དཀའ་ངལ་ཡོད་རེད། པ་ཕ་གྲོངས་པས་ནི་ཨ་མ་སེམས་ཁྲལ་ད་སེམས་ཁྲལ་དངོས་གནས་ན་དངོས་གནས་དེ། བརྒྱ་ཆ་100་ཐམ་པ་དེ་ཨ་མ་ཡོད་རེད། དངོས་གནས་པའི་བསྡད་སྙིང་མ་འདོད་པའི་སྣང་བ་ཤར་འགྲོ་བ་ད་ཧ་ལམ་ང་ཤི་འདུག་རོགས་བྱས་ན་བསམ་བསམ། དེ་འདྲའི་གི་སྣང་བ་དེ་འདྲ་ཤར་འགྲོ་འདུག་པ། ཁོ་དེ་དཔེ་ཤི་བདེ་ཁུར་ཟེར་ན་ཡང་འདྲ། ཁུར་དང་གྲོགས་དེ་ཁུར་ཟེར་ན་ཡང་འདྲ། དེ་འདྲས་ཀྱི་གནས་སྟངས་ལ་ཅིག་གི་སྟེང་ནས་ཐུགས་སུ་ཡོང་བསྡད་ཀྱི་འདུག་དེ་སོང་ད། དོན་མེད་བར་དོའི་འཕྲང་ལ་གཅིག་པུ་ཁྲིད་བྱས། ད་ཉི་མ་གཅིག་འཆི་བདག་གཤིན་རྗེས་ང་ཚོའི་པཱ་ལགས་འདི་ང་ཚོ་སྤུན་ཀྱག་འདི་གའི་དཀྱིལ་ནས་ང་ཚོ་སྤུ་གུ་འདི་གའི་དཀྱིལ་ནས། པཱ་ཕ་མ་གང་ག་ང་ཚོ་རུག་རུག་བྱས་ཁྱིམ་ཚང་འདི་ནང་བསྡད་ཤེས་པ་ཁ་ཐུག་ལ་ཡ། གཤིན་རྗེ་གཤེད་ཀྱི་པཱ་ལགས་འདི་ཏོག་ཏོག་ལ་ཁྲིད་འགྲོ་གི་རེད། བར་དོ་ལ་ཁྲིད་འགྲོ་གི་རེད། ཡང་མིན་ན་ཨ་མ་ལགས་འདི་ཁྲིད་བྱིས་པ་གསུམ་པ་ལ་བཤད་ནས་དཔེ་ཏོག་ཏོག་ལ་ཁྲིད་འགྲོ་གི་རེད། ད་དེ་དུས་པཱ་ལགས་ལ་འཁྱེར་ཡག་ཡོད་པ་དང་དེ་དུས་ལ་ཨ་མ་ལགས་ལ་འཁྱེར་ཡག་ཡོད་པ་དེ་ག་རེ་ཟེར་ལབ་དུས། དཀར་པོའི་དགེ་བ་མ་གཏོགས་ར་མདའ་མེད་བྱས། དེ་ཚོའི་བར་ལ་དགེ་བ་ཅིག་བསགས་ཤིག་ཡོད་ན་དེ་འཁྱེར་ཡག་ཡོད་རེད། འོ་ད་གཞན་དག་ག་གེ་དེ་འཁྱེར་ཡག་ཡོད་མ་རེད་ད། དཔེར་ན་པཱ་ལགས་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་ཆ་བཞག་ན་ལ་རྒྱལ་ཁབ་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གི་རྒྱལ་ཁབ་སྐྱེ་བ་ཕྱི་མ་ལ་འཁྱེར་ཡག་ཡོད་མ་རེད། དེ་ཚོའི་བར་ལ་འོག་ལ་མ་དམག་མི་མང་པོ་ཡོད་རེད། རྐུབ་བཀྱག་མཐོ་པོ་ཡོད་རེད། བཀའ་ག་འདྲས་བཏང་སྟངས་ཡོད་རེད་དེ། ཅི་བས་ཉི་མ་ས་དེ་ལས་ཟེར་བའི་ཁུ་ཐུག་ལ་ཅིག་ཏུ། གཅིག་པ་གཅིག་རྐྱང་མ་གཏོགས་ག་གེ་གཅིག་ཡོད་མ་རེད། མི་གི་སྲང་ལམ་ནང་ལ་ཁྱི་ཤི་དུས་ཉིད་ཀྱི་ཁྱི་དེ་དང་། ཡི་གདན་ཁ་ལ་ཤི་དུས་ཉིད་ཀྱི་རྒྱལ་ཁབ་དབུ་ཁྲིད་གཉིས་པོ་དེ་གཅིག་པ་གཅིག་རྐྱང་མ་གཏོགས་གཅིག་གཅིག་པ་ས་དེ་ཁ་ཐུག་དེ་ལེན་ཡོང་དུས་དོ། གཅིག་པ་གཅིག་རྐྱང་སྲང་ལམ་ནང་ལ་ཤི་དུས་ཉིད་ཀྱི་ཁྱི་དེ། ཁོ་རང་ཁ་ཚང་ཐོབ་ཚང་འགྲོ་རྒྱུ་རེད། རྐུབ་བཀྱག་མཐོ་པོ་ཞེ་པོ་ཅིག་ཟིན་དུས་ཡིན་ཏེ་ཁོ་རང་ཁ་ཚང་ཐོབ་ཚང་འགྲོ་རྒྱུ་རེད། རོགས་པ་ཁ་སྐད་ཅིག་ཁྲིད་ཡ་ཡོད་མ་རེད་ད། ད་ང་རང་ཚོ་འདིར་བསྡད་ཞུ་ཡིན་ཁྱིམ་ཚང་ནང་བསྡད་ཞུ་ཡིན་སྤུ་གུ་དེ་གའི་དང་བཟའ་ཟླ་དེ་བཅས་པ་དེ་གའི་གང་ག་ད་སེམས་ཁྲལ་རེ་རྒྱག་གི་རྒྱག་གི་རེད་བྱས་བྱས་ཅིག་འགྲིག་རུང་རུ་བ། ད་ཉི་མ་ཁ་ཤས་རེ་བྱས་སེམས་ཁྲལ་ཡོང་གི་རེད་ན་གང་ལྟར་གང་ལྟར་ནས་སེམས་ཁྲལ་དེ་གའི་ཕར་ཡལ། སྡུག་བསྔལ་དེ་གའི་ཕར་ཡལ། དཀའ་ངལ་དེ་གའི་ཕར་ཡལ། ཕར་ཙི་ཙི་ཅིག་ངུ་ཙི་ངུ་ཙི་བྱས་བསྡད་ག་བྱས་ན་གང་ལྟར་དེ་ནས་གད་མོ་བགད་གི་རེད། འཁྲབ་གི་རེད། གཞས་བཏང་གི་རེད། གང་ག་བྱེད་གི་རེད་ད། སྡུག་བསྔལ་དེ་གའི་གང་ག་ཡལ་བསྡད་གི་རེད་ད། སྡུག་རྒྱུ་སུ་སྡུག་གི་རེད་ཟེར་ལབ་དུས་ད་བཤེས་གཉེན་དེ་སྡུག་གི་རེད། སྡུག་རྒྱུ་བཤེས་གཉེན་དེ་སྡུག་གི་རེད། ཞེ་སྡང་གི་སྡུག་གི་རེད་ད། ད་པཱ་ལགས་ཕྱིན་པ་ཡིན་ན་པཱ་ལགས་ཀྱི་གཞུག་གུ་ལ་ང་ཚོ་གཏོང་ཡ་ཡོད་པ་དེ་ག་རེ་ཆགས་སོང་ཟེར་ལབ་དུས་ད་དགེ་བ་དེ་གས་རེད་པ། དགེ་རྩ་དེ་གས་རེད། ཨ་ནི་དགེ་རྩ་དེ་གཞུག་གུ་དེ་གས་སྤུ་གུ་དེ་གས་ཀྱི་བཞེས་ཤོག་དགེ་རྩ་དེ་གས་དང་། པཱ་ལགས་ཁོ་རང་བཞུགས་ཚུལ་བར་ལ་ཡང་པཱ་ལགས་ཁོ་རང་གནང་ཤོག་དགེ་རྩ་དེ་བྱས་ན། པཱ་ལགས་ཁོ་རང་གི་གནང་ཤོག་དགེ་རྩ་དེ་རླབས་ཆེ་གི་རེད་ད། ཕྱིས་སུ་སྤུ་གུས་ཤུགས་རྒྱབ་ཡོང་དུས་ཤུགས་ཐིག་ཐོག་ཡོད་ན་མེད་ན་ད་ཁག་པོ་ཁག་པོ་རེད། ཁག་ཐག་ཆོད་རེད། ང་ཚོ་མི་ཡུལ་སྒང་ལ་བསྡད་ཤེས་པའི་ཁ་ཐུག་ལ་དེ་འདྲ་རེད་འདུག་ག་ཁྱེད་རང་ཚོ་དགོངས་པ་བཞེས་དང་། སྐབས་རེ་སྐབས་རེ་ནི་པ་ཕས་སྤུ་གུ་བཟོ་ལྟ་བཟོ་ཆོག་གི་རེད། ཨ་མས་བུ་མོ་བཟོ་ལྟ་བཟོ་ཆོག་གི་རེད། སྤུ་གུ་ལས་ཁུངས་ཏག་ཏག་མ་བསྡད་པ་དང་སྤུ་གུ་རྐུབ་བཀྱག་ཏག་ཏག་མ་བསྡད་པའི་ཁ་ཐུག་ལ་པ་ཕས་རྡོ་བ་གྲོགས་ཚོགས་བཙལ་ཁ་ལག་བཏང་། ཡང་མིན་ན་པ་ཕས་དབང་ཆ་བེད་སྤྱོད་བཏང་བྱས་བཟོ་ཆོག་གི་རེད། རེད་དེ་རྟག་པར་ཞིག་པ་ཕས་བཟོ་ཡ་མི་འདུག་ག་ཁ་ཤས་ས་ལ་པ་ཕས་མཐོང་བསྡད་ནས་མིག་ཙི་མིག་ཙི་བྱས་བྱས་བལྟས་སྡོད་རྒྱུ་མ་གཏོགས་ག་གེ་ཅིག་བཤད་མི་འདུག་ག་ཨ་ནི་ང་ཚོ་ཤི་བའི་ནང་པ་ས་ལ་ཆགས་མེད་ཁ་ཐུག་ལ་དུས་ད་ག་གེ་ཤ། ད་པཱ་ལགས་ལ་ཁྱེར་ཡ་ཡོད་པ་གཅིག་རང་ཡོད་དུས་དཀར་པོའི་དགེ་བ་དེ་རེད། དེ་མ་གཏོགས་ག་གེ་ཅིག་ཁྱེར་ཡ་ཡོད་མ་རེད་ད། ད་འདི་འདྲས་ཀྱི་གཅིག་པཱ་ལགས་གྲོགས་མེད་ཁེར་རྐྱང་ཁོ་རང་གི་དགེ་བ་འདི་ག་འདྲས་ཅིག་ཕི་དེམ་རེད་ཕྱིར་འགྲོ་བསྡད་པའི་ཁ་ཐུག་ལ་ཡང་། དེ་ཡི་ཕྱིར་ལན་ཆོས་སྐུ་འཁོར་བར་ཤོག་བྱས། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། བྱས་ད་བླ་མ་དཀོན་མཆོག་གསུམ་གྱིས་མཁྱེན། ངའི་པཱ་ལགས་དང་ཨ་མ་ལགས་གཉིས་པོ་འདི་དམིགས་ཡུལ་འདི། ད་ཐར་པའི་ས་ལ་ཡར་འགྲོ་ཐུབ་པ། སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་དང་ཡི་དྭགས་དུད་འགྲོ་དེ་འདྲ་ལ་སྐྱེ་མ་དགོས་པ་བྱས། ད་གནང་རོགས་གནང་ཞེས་ནས། ད་དཀོན་མཆོག་གསུམ་ལ་སྨོན་ལམ་བཏབ་ཡག་སོ་ཅིག་ཆགས་བསྡད་ཀྱི་ཡོད་ད། འོ་ད་དེ་རེད། འོང་ཐུགས་རྗེ་ཆེ། ད་འདིའི་ཏོ་རུ་དེ་ཁྱེད་རྣམ་པ་ཆེ་བསང་ཞིག་ཕེབས་ད།